ཚོས་ས་གནས་བོད་པའི་མི་མང་གི་ད་ཅིག་ད་མི་མང་གི་ནས་ཅིག་སོ་སོའི་གཞུང་དང་སོ་སོའི་མི་མང་ལ་ཡ་ཤ་ཞེན་ཞེན་ཁོག་ལ་རྒྱ་ཡོད་མང་པོ་ཅིག་བསྡད་རེད། ཨ་ནི་དཔེ་བཞག་ཨ་ནི་ང་བོད་རིགས་ཚོགས་པ་གི་ཚོགས་གཞོན་གྱི་ངོས་ནས་ཁྱེད་རང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་དངོས་གཞི་གི་མཛད་སྒོ་དེ་མར་དབུ་འཛུགས་ཞུ་ཡིན། ཨ་ནི་མཛད་སྒོའི་ཐོག་མ་དེ་ལ་ཡ་ང་ཚོ་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཞབས་ཐོག་ལ་ཡ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཞིག་འབུལ་གྱི་ཡིན། ཐུགས་རྗེ་ཆེ། གོ་རྟོགས་སྤེལ་ལ་ཡ་ས་གནས་ཁག་ལ་ཡ་ཕྱོགས་བསྐྱོད་འགྲོ་ཡ་གི་མཛད་འཆར་ཡོད་པ་ནང་བཞིན་རེད། དེ་རིང་དེ་ཡུ་རོབ་ནང་གི་མཛད་འཆར་འདི་ད་མཐའ་མ་དེ་པེ་རིས་ཆགས་ཕྱིན། དེ་རིང་དགོང་དག་ཁོང་རྣམ་པ་གཉིས་ཕར་རྒྱ་གར་ལ་ཆིབས་བསྒྱུར་གནང་འགྲོ་གི་ཡོད་རེད། དེ་དང་འབྲེལ་བའི་གི་ང་ཚོའི་པེ་རིས་ཧྥ་རན་སི་གི་ཁྱབ་ཁོངས་ཧྥ་རན་སི་ས་གནས་འོས་བསྡུ་ཚོགས་ཆུང་གིས་བསྐྱལ་བའི་ཐོག་ནས་ཨ་ནི་ཧྥ་རན་སི་གི་མི་མང་ལ་ཡ་འོས་བསྡུ་དང་འབྲེལ་བའི་གོ་རྟོགས་སྤེལ་ཏེ་དེ་རིང་ཕྱི་ཚེས་2པ་ལ་ཡ་མི་མང་གང་མང་མང་ཕེབས་རོགས་བྱེད་པ་ནི་ང་ཚོའི་གི་འབོད་སྐུལ་ཞུ་བ་ཞིག་གསུངས་ཀྱི་དེ་རིང་དེ་ལ་ཡ་མང་པོ་ཅིག་ཕེབས་གནང་ཤག་དེ་ཡིན་དེ་ངེད་ཀྱི་ཐོག་མ་དེ་མི་མང་དང་ཁོང་རྣམ་པ་གཉིས་དང་མི་མང་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་དང་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ང་ཚོ་ལ་དུས་ཚོད་ཞེ་དྲག་མེད། ཁོང་དེ་ནས་ཆུ་ཚོད་4པ་ལ་ཕའི་གནམ་ཐང་ཕར་ཕེབས་འགྲོ་དགོས་ཀྱི་ཡོད། དེ་ཡིན་དེ་ངས་དུས་ཚོད་མང་པོ་ཟ་གི་མེད། དེ་ཡིན་དེ་རྩ་བའི་ཁོང་གི་ད་ལོ་རྒྱུས་དང་ཆ་ཚང་དུ་འགྲེལ་བཤད་རྒྱག་དེ་ནས་རིང་པོ་ཞེ་པོ་ཆགས་ཀྱི་རེད། སྐུ་ངོ་འགྲོ་ཆེན་མི་ཚེ་གཅིག་ད་བོད་གཞུང་ལ་ཡ་ཞབས་ཕྱི་ཞུས་ཕྱིན་ད་ལྟ་བར་དུ་ཕྱག་ལས་གནང་གི་ཡོད། དེ་ནང་བཞིན་ཕྱག་རོགས་འགྲོ་ཆེན་ནས་ད་ཁོ་གཞུང་ཞབས་བཙུན་ད་ལྟ་བར་དུ་ལོ་18་19་བོད་གཞུང་ལ་ཞབས་ཕྱི་ཞུས་ཕྱིན་འགྲོ་བསྡད་ཀྱི་ཡོད། དེ་གཉིས་ཀ་འགྲེལ་བཤད་རྒྱག་དེ་རིང་པོ་ཞིག་ཆགས་ཚར་དེ་ཞུ་མི་དགོས་བྱས། དེ་ཡིན་དེ་ད་དེ་རིང་རྩ་བའི་ངེད་ཀྱི་དེ་མཚམས་བཞག་གི་ཡིན་མང་པོ་ཞུ་མེད། ཡིན་ན་ད་གཙོ་བོ་དེ་དེབ་སྐྱེལ་ཞུ་ཡ་དེ་དེབ་སྐྱེལ་དེ་དེ་རིང་ཉི་མ་མཐའ་མར་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་དངོས་གནས་བྱས་ན་དེ་རིང་ཏ་རིག་30ལ་དེབ་སྐྱེལ་ཞུ་མཁན་མེད་པ་འདྲ་ཅིག་སྒུག་ཡོད་ད། ང་ཚོའི་གོ་སྐབས་སྐོར་ལ་གོ་སྐབས་གོ་སྐབས་སྐོར་གོ་སྐབས་དངོས་གནས་ཁོ་རང་མ་སྤྲད་ཡ་མ་རེད། ད་ཏ་རིག་18ནས་ཚར་གི་ཡོད་རེད་དེ་ཏ་རིག་30བར་གོ་སྐབས་ཕུལ་ཡོད་རེད། ཡིན་ན་ད་དུང་ལ་ཡ་ད་ཁ་ཤས་ལྷག་བསྡད་ཤག་འདི་ང་ཚོ་ད་དུང་དེ་བཤད་གི་ཡོད་བ། འདི་དེ་གོ་སྐབས་ཆ་ཚང་ཅིག་ཕུལ་ཡོད་ཟེར་ནས་ཞུ་གི་ཡོད། ཡིན་ན་ད་ད་དུང་ལ་ཡ་གོ་སྐབས་མ་བཤད་ཡིན་ན་ཨ་ནི་བྱེད་མཁན་ཡོད་མ་རེད། ད་ང་ཚོ་ངོས་ནས་ཐབས་ཤེས་གང་ཡོད་བཅོས་ཉིན་མཚན་མེད་པ་ལ་ནི་ཧམ་པ་ཆེ་དྲགས་ཀྱི་རེད་དེ། ག་ན་མ་ན་གཟའ་སྤེན་པ་ཉིན་སྤེན་པ་གུང་སེང་དེ་ཡིན་མ་གཏོགས་གཟའ་ཉི་མ་ཡང་གུང་སེང་མ་བསྡད་ད་ལྟ་བར་དུ་ལས་ཀ་བྱེད་ཡིན། ཆ་ཚང་འགྲོ་ཞིག་ད་ཁུལ་ས་གནས་འོས་བསྡུ་ཚོགས་ཆུང་ངོས་ནས་དངོས་གནས་ཁོ་འདི་སྐོར་ལ་སྐུ་ལས་ཡག་པོ་བསྐྱོན་གནང་སོང་བ། ང་ཚོ་ངོས་ནས་གང་ཡོད་ཅི་ཡོང་གི་ཞུས་ཡོད། ཞབས་ཞུ་ཞུས་དེ་ཡིན་དེ་ཁོང་རྣམ་པ་གཉིས་མཁྱེན་རྟོགས་བྱུང་འདི་ཅིག་ཞུ་བཞག་ན་དྲན་སོང་བ། དེ་ནས་རིམ་པས་ཀྱི་ད་ཧྥ་རན་སི་ཚོགས་ཆེན་ཁོང་གཉིས་མཁྱེན་རྟོགས་ཆེད་དུ་ལ་ཡ་ཧྥ་རན་སི་སྤྱི་ཡོངས་ལ་ཡ་ད་ལྟ་མི་7000མ་ཟིན་ཅིག་དང་ང་ཚོ་ལས་ཁུངས་ཐོ་ནང་ཡོད་པ་དེ་7000ཆགས་བསྡད་ཀྱི་ཡོད་རེད། འདི་ཞུ་སོང་གི་འདི་མི་འདི་པེ་རིས་གཅིག་པུ་མ་ཡིན་པ་དེ་ཧྥ་རན་སི་ཡོངས་ལ་ཁྱབ་བསྡད་ཀྱི་ཡོད་རེད། དེ་རྒྱ་གར་འགྲོ་བ་ཡིན་ན་གཞིས་ཆགས་མང་པོ་ཡོད་ན་གཞན་དེ་ཧྥ་རན་སི་ལ་ཡང་འདི་ནང་བཞིན་གཞིས་ཆགས་མང་པོ་ལ་ཁྱབ་བསྡད་ཡོད་རེད། དེ་འདི་འོས་བསྡུ་ཚོགས་ཆུང་གཅིག་གིས་སྙོབ་ཡས་ཁག་པོ་བྱེད་ཀྱི་འདུག་ཡིན་ན་ད་ལྟ་བར་དུ་ལ་ཡ་འབད་བརྩོན་བྱེད་འགྲོ་བསྡད་ཀྱི་ཡོད་རེད་ལ། ད་ལྟ་ལ་ཡ་དེ་སྔར་ང་ཚོ་བྱས་པ་ནང་བཞིན་བྱས་ནས་མུ་མཐུད་ནས་འགྲོ་ཡས་ཀྱི་100%ནས་100ཆ་ཞིག་ཡོད། སྔོན་མ་ཡོད་ན་ཤེས་རེད། སྔོན་མ་ཡིན་ན་ང་ཚོ་ཕྱི་ལོགས་ལ་ཡ་ཏུ་ལུ་སི་དང་སི་ཊ་ར་སི་བྷག་ཨེན་པེ་རིས་ལ་བཞི་ཡོད་རེད། ད་ལོ་ཡིན་ན་ད་ག་རང་ང་ཚོ་གོ་འབད་བརྩོན་ཞུ་བའི་ཐོག་འགྲོ་གི་ཡོད། ཡིན་ན་མ་འོངས་པ་ལ་ད་ང་ཚོ་གི་དགོངས་པ་རྒྱ་ཆེ་ཞུ་དགོས། ད་ཧྥ་རན་སི་ཡོངས་ལ་ཡ་གཞིས་ཆགས་སོ་སོ་ལ་ཡ་གོ་སྐབས་ཡོད་ན་ཞིག་ང་ཚོ་དེ་ལ་ཡ་ཧྥ་རན་སི་ཡོངས་ཀྱི་ས་གནས་གཞན་དག་ལ་ཡ་ད་ག་རང་འོས་བསྡུ་ཚོགས་ཆུང་ཟུར་དུ་བཙུགས་བྱས་ནས་ཐད་ཀར་ཁོ་རང་ཚོ་གི་ཕྱག་ལས་གནང་ཐུབ་ཡ་ལ་ཡ་དགོངས་པ་བཞེས་དགོས་ཡ། འདི་ང་ཚོ་གི་འདི་བྱེད་འདི་དབུས་འོས་བསྡུ་ལས་ཁུངས་ལ་སྙན་སེང་ཞུ་ཡ་གཅིག་འདི་ཡིན། མ་འོངས་པ་འདི་རིགས་འདི་ང་འདྲ་བོ་ཅིག་འདི་སླེབས་ཏེ་ལོ་3མ་གཏོགས་འགྲོ་གི་ཡོད་མ་རེད། ངའི་སྐབས་སུ་ལ་ཡ་ཧྥ་རན་སི་ལ་འོས་བསྡུ་འགྲོ་མེད་དེ་འདི་ག་ཉམས་མྱོང་འདི་གས་མེད་དེ་ཧ་གོ་ཡོད་མ་རེད། ད་འོས་བསྡུ་ལས་ཀ་འགོ་བཙུགས་བྱས་ལས་ཀ་བྱེད་ཡོད་དེ་གཞི་ནས་ད་འདི་ཏག་ཏག་བྱུང་མེད་པ་ཤེས་ཀྱི་འདུག་སྟེ་ཁོ་སྒྲིག་གཞི་གཞིར་བཟུང་གི་ཚ་ཚ་ཡོད་འདི་ལ་ཡ་ཨ་ལོ་རྒྱག་ས་གས་མེད་དེ་ད་ལྟ་ཡོད་བཞིན་པ་འདི་སྐོར་འགྲོ་ཡ་རེད་མ་གཏོགས་ས་གནས་མང་པོ་ནས་གཅིག་བྱེད་ཆོག་གཉིས་བྱེད་ཆོག་སྐད་རྒྱག་མཁན་མང་པོ་འདུག་ཡིན་ན་ཡང་ད་སོ་སོའི་སྐབས་དུ་དུས་ལ་འགྲོ་ཡ་སྐབས་སུ་ལ་ཡ་ཚང་མ་ལ་མཐུན་རྐྱེན་བྱ་ཡ་ཁག་པོ་ཞེ་པོ་བྱེད་ཀྱི་འདུག་ད་ལྟའི་གི་ཁོ་སྒྲིག་གཞི་གི་འོག་ནས་ཚང་མ་འགྲོ་ཚར་བའི་གི་མཇུག་ལ་ཡ་འདི་ཡོང་གི་མེད་དེ་ད་ལྟའི་བར་དུ་བྱུང་ཐུབ་མ་སོང་། འདི་ཁོང་རྣམ་པ་གཉིས་སྙན་སེང་ཅིག་ཞུ་ན་བསམ་སོང་བ། དེ་ནི་ངས་ད་དེ་མང་པོ་ཞུ་དེ་ནི་ཚ་དུས་ཚོད་འཕྲོ་བ་ཡིན། འདི་ཁོང་ལ་གོ་སྐབས་ཕུལ་བྱས་ནས་ཁོང་ངོས་ནས་ཀྱི་དེ་བཀའ་སློབ་དང་མཉམ་དུ་ནི་རྗེས་ལ་རྣམ་པ་ཚོ་ལ་དོགས་འདྲི་ཞུ་ཡའི་དུས་ཚོད་སྤྲད་ཀྱི་རེད། ཨ་ནི་དགོངས་པ་ཚང་མ་དགོངས་པ་བཞེས་དགོས་ཅིག་ལ་ཁོང་ཆུ་ཚོད་4པ་ཏག་ཏག་དེ་ནི་ཕེབས་དགོས་རེད་མ་གཏོགས་ཡང་ཕ་གི་གནམ་གྲུ་ཤོར་ད་པས་ང་ཚོ་ཡང་གོ་ལས་མ་བྱས་ཆགས་ཀྱི་རེད་བ། དེ་ཡིན་དེ་ཚང་མས་ཀྱི་འདི་གཞིར་བཟུང་གི་དྲི་བ་བཏང་མཁན་ཡོད་སྲིད་ཀྱི་རེད། རྩ་བའི་ད་ཁོང་རང་ཐད་ཀར་དྲི་བ་བཏང་དགོས་ཛ་དྲག་ནས་ནི་འདི་མ་གཏོགས་དེ་མ་ཡིན་པའི་གི་ས་གནས་ལ་འོས་བསྡུ་ཚོགས་ཆུང་མི་15ཡོད། 14བྱས། འགན་འཛིན་ལས་རོགས་ང་ཡིན་པས་ད་ཁུར་རེད། ད་15བྱས་འདི་སྒང་ལ་ཡང་འོས་བསྡུ་འགན་འཛིན་དོན་གཅོད་ཡོད་རེད། 16གི་དེ་ལ་ཡ་འགན་འཁྱེར་བའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། འདི་ཡིན་དེ་རྣམ་པ་ཚོ་གི་དོགས་འདྲི་ཆེན་པོ་དཀའ་ངལ་དེ་ནི་ཡོད་ན་ང་ཚོའི་གི་སེལ་མ་ཐུབ་པ་ཡོང་གི་མ་རེད་བསམ་གྱི་འདུག་སོ་སོའི་ངོས་ནས་ཉམས་མྱོང་དེ་གང་ཅིའི་ཐད་ནས་ད་འདི་འོས་བསྡུ་འདི་ཧྥ་རན་སི་ལ་ཐེངས་མ་དང་པོ་རེད་དེ། རྒྱ་གར་ལ་འདིའི་རིགས་དེ་ད་ང་ཚོ་གི་ཐེངས་མ་མང་པོ་འགན་འཁྱེར་ཚར་ཡོད་དེ། ཅིག་འགན་འཁྱེར་མ་ཐུབ་འགྲེལ་བཤད་རྒྱག་མ་ཐུབ་ཡོད་དེ་ཡོང་མ་རེད། ཡིན་ན་ཡང་ད་ཁོང་རྣམ་པ་ད་ལྟ་ སྐབས་སུ་བབས་དེ་དེར་སྔ་བའི་ག་ལོག་ད་ལ་ག་ནི་ཕིག་ཁོ་དེ་སླེབས་དེ་ཡོད་དེ་ཁོང་གི་འགྲེལ་བཤད་ཡིན་ད་གསལ་བོ་གནང་ཡིན་ཡག་ཡོད་བ། འདི་དེ་ངེད་ཀྱིས་འདི་མཚམས་བཞག་པའི་ཐོག་ནས་ཁོང་རྣམ་པ་གཉིས་ཆར་སྐུ་ངོ་ལ་མ་དེ་ཕུལ་གྱི་ཡོད་བ། དེ་དུས་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་ཐུགས་རྗེ་གནང་ཞུ་བ་ཡིན། ད་ནང་བཞིན་དེའི་ཆེད་ད་ང་ཚོ་དེ་རིང་དེ་ལ་ཡ་འཛོམས་པའི་གནད་དོན་གཙོ་བོ་དེ་ཨ་ནི་འོས་བསྡུའི་ལས་པ་འགན་འཛིན་སྐུ་ངོ་སྣང་ས་ཆོས་སྒྲོན་ལགས་ཀྱིས་ཨ་ནི་ས་གནས་ས་ཐོག་ལ་ཕེབས་རྗེས་ཨ་ནི་འོས་བསྡུའི་ནང་གི་ཨ་ནི་འོས་བསྡུའི་སྒྲིག་གཞི་ཡི་གལ་གནད་ད་ནང་བཞིན་གྱི་ཨ་ནི་འོས་བསྡུའི་ལས་རིམ་ནང་ང་ཚོ་མང་ཚོགས་ཀྱི་ཆ་ཤས་ལེན་ཡག་ལ་གལ་ཆེན་པོ་ག་ཚོད་ཅིག་ཡིན་པ་དེ་སྒང་ལ་ཡང་ཆ་ཤས་བླངས་པའི་ཨ་ནི་དགེ་སྐྱོན་དང་དེ་གས་བྱས། ད་ནང་བཞིན་མང་ཚོགས་ངོས་ནས་ཨ་ནི་དོགས་འདྲི་ག་རེ་ཡོད་མེད་ལ་ཨ་ནི་ང་ཚོ་ཞལ་གསང་པོ་བྱས་ནས་གསུངས། ད་ནང་བཞིན་ཞལ་གསང་པོ་གསུང་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་རེད། དེ་སྒང་ལ་ཡང་ང་རང་ཚོ་ཀུན་སྤྱོད་ཚུལ་དང་ལྡན་པ། ང་རང་ཚོ་བོད་པ་གི་དྲི་བ་བཀོད་ནས་རྒྱལ་རབས་ཚུལ་ལྡན་ངང་ནས་བཀོད་ཡ་དེ་དེ་ཟིན་ང་ཚོ་ལ་ཡང་དྲན་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་། ད་ཆ་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་ལྟ་དེ་ང་ཚོའི་ས་གནས་འབྲེལ་མཐུད་ལས་ཁུངས་ནས་གནང་བ་ནང་བཞིན་རེད། ཨ་ནི་ད་རེས་སྐབས་སུ་བབ་པ་བྱེ་བྲག་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་གྱི་ཐོག་ལ། ཨ་ནི་ང་རང་འདྲ་བོ་ཅིག་རེད། ད་ག་ནང་བཞིན་ཕྱག་རོགས་བསྟན་འཛིན་ལྷ་སྐྱིད་ལགས་འོས་བསྡུ་ལས་ཁུངས་ཀྱི་ལས་བྱེད་རེད། ཨ་ནི་དེ་འདྲ་དང་འབྲེལ་ནས་ད་རང་ཉིད་ངོ་སྤྲོད་འདྲ་བོ་ཅིག་ད་ལྟ་དེ་ནས་བཀའ་གནང་བ་ནང་བཞིན་མི་ཚེ་ཧྲིལ་པོ་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་གཞུང་ཞབས་པའི་ཞབས་ཕྱི་ལོ་40་ཙམ་ཅིག་ཞུས་པ་དང་། ཨ་ནི་འདིའི་བརྒྱུད་རིམ་ལ་སྐུ་ཚབ་དོན་གཅོད། ལྷོ་ཨ་ཧྥི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་གནས་དང་དེ་འདྲའི་ནང་ལ་འཁོད་ཡས་ཀྱི་གོ་སྐབས་བཟང་པོ་མང་པོ་ཞིག་ཐོབ་ནས། ཨ་ནི་2017་ནས་བྱས་ནས་ཨ་ནི་གཞུང་ཞབས་སྒྲིག་གཞི་གཞིར་བཟུང་བྱས་ནས་བགྲེས་ཡོལ་ཆ་ཚང་ཐོན་བྱས་ནས་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནས་མར་ཕྱིར་ཐོན་ཚར་བ་ཅིག་ཆགས་བསྡད་ཀྱི་ཡོད་དེ། ཡིན་ནའི་ད་རེས་སྐབས་སུ་བབ་པ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདིའི་ཐོག་ལ་ཨ་ནི་འགན་འཛིན། འོས་བསྡུ་འགན་འཛིན་ལས་འཕར་གྱི་ངོ་བོའི་ཐོག་ནས་ཨ་ནི་ང་རང་དང་ང་རང་ཕྱག་རོགས་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་ང་གཉིས་གཉིས་འོས་བསྡུ་འགན་འཛིན་ལས་འཕར་གྱི་གོ་གནས་ཀྱི་ཐོག་ནས་ཨ་ནི་ས་གནས་སོ་སོ་ལ་བོད་མིའི་འདུས་སྡོད་མང་ས་དེ་ལ་ཨ་ནི་ས་བགོས་བརྒྱབ་བྱས་ནས་འགན་འཛིན་རྣམ་པ་གསུམ་རྒྱ་གར་གྱི་གཞིས་ཆགས་ཁག་ཚང་མ་ལ་འདུག་སྐོར་སྐྱོད་ཞུས་པ་དང་འབྲེལ་ནས། ཨ་ནི་ལྷག་པར་དུ་ད་ཕྱི་རྒྱལ་ནང་ལ་ཨ་ནི་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་ཡུལ་གྲུ་ཁག་མང་པོ་ནང་ལ་གྲམ་བསྡད་པའི་ནང་ནས་ད་སྤྱི་ཚོགས་སོ་སོ་རེད་མི་མང་ས་ཨ་ནི་ཡུ་རོབ་ཁུལ་ལ་ང་ཚོ་འཐུས་མི་གཅིག་དང་ཨ་ནི་བྱང་ཨ་རི་ལ་ཁེ་ན་ཌ་དང་ཨ་རི་གཉིས་ནང་ལ་འཐུས་མི་གཅིག་འགན་འཛིན་གཅིག་བྱས་བྱས་ནས། དང་ཨ་ནི་དེ་དེ་བཞིན་གྱི་ཨོ་སི་ཀྲི་ལི་ཨེ་ཤི་ཡ་ལ་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལ་ཨ་ནི་བོད་མི་མང་པོ་ཅིག་ཕྱིས་སུ་ཆབ་སྲིད་བཙོན་པའི་གཞིས་ཆགས་ཀྱི་གོ་སྐབས་བྱུང་བའི་ཐོག་ནས་ཨ་ནི་མང་ཚོགས་ལ་དངོས་སུ་བཅར་བྱས་ནས་ཨ་ནི་ད་རེས་འོས་བསྡུ་ཆེན་མོ་དང་འབྲེལ་བའི་ལས་རིམ་ཅིག་ངོ་སྤྲོད་ཞུ་དགོས་ཀྱི་རེད། ཨ་ནི་ལྷག་པར་དུ་སྒྲིག་གཞི་དོན་ཚན་འབྲེལ་བ་ཆེ་བ་ཁག་ཅིག་འདུག་བྱས་ནས་གསལ་བཤད་ཞུ་ཡས་ཀྱི་སྒྲོམ་གཞི་དང་འཆར་གཞིའི་འོག་ནས་ད་རིང་འདིར་དངོས་སུ་བཅར་ཐུབ་པའི་ཐོག་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དེ་ས་གནས་སྐུ་ཚབ་དོན་གཅོད་ཀྱི་འབྲེལ་མཐུད་པ་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་རེད། དེ་དེ་བཞིན་གྱི་ཨ་ནི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ་དང་མི་མང་རང་ནས་ཐད་ཀར་འོས་འདེམས་གནང་པའི་འཐུས་མི་རྣམ་པ་རེད། ཨ་ནི་དེ་དེ་བཞིན་གྱི་ཨ་ནི་དེ་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་ལགས་རེད། ཨ་ནི་དེ་དེ་བཞིན་གྱི་ས་གནས་ཀྱི་ད་ལྟ་བོད་རིགས་ཚོགས་པ་ཅིག་ཚུགས་ཚར་དུས་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཚོགས་གཙོ་རེད། ད་ག་ནང་བཞིན་དྲུང་ཆེ་ཚོགས་གཙོ་གཞོན་པ་མང་པོ་ཅིག་དེ་ཞལ་མཇལ་ཞུ་ཡའི་གོ་སྐབས་བྱུང་སོང་། ཨ་ནི་འདིའི་ཐོག་ལ་ད་ད་རེས་དུས་ཚོད་རྐྱེན་པས་ངས་འོས་བསྡུ་ལས་ཁང་གི་ཚབ་ཞུས་ནས་དང་ང་རང་ཉིད་ཀྱི་ཚབ་ཞུས་བྱས་ནས་ཨ་ནི་ཚང་མ་ལ་མང་ཚོགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཁོང་མཆོག་ནས་གསལ་བཤད་གནང་པ་ནང་བཞིན་རེད། ང་ཚོ་དམིགས་ཡུལ་འདི་སྤྱིར་བཏང་ང་རང་ཚོའི་སྤྱི་ཚོགས་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀ་བ་གསུམ་ལྡན་གྱི་ད་དམངས་གཙོའི་གཞུང་གཅིག་ངོ་བོའི་ཐོག་ནས་ཨ་ནི་ང་ཚོ་གཞུང་དང་མི་མང་ཁ་བྲལ་ཐབས་མེད་པའི་གི་གནས་སྟངས་གཅིག་ད་བཙན་བྱོལ་ནང་ལ་འདུག་སེ་ཆགས་ནས་ང་རང་ཚོ་ལ་ གོ་སྐབས་བཟང་ངན་མང་པོ་ཅིག་གི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་ང་ཚོ་ལོ་70་ལ་ཉེ་བའི་ནང་ལ་ཨ་ནི་བཙན་བྱོལ་བོད་མི་གི་ངོ་བོ་མ་བརླག་པའི་ཐོག་ནས་ཨ་ནི་ཐོག་མ་རྒྱ་གར་ལ་སྐྱབས་བཅོལ་ཆིབས་བསྒྱུར་གནང་། ཨ་ནི་དེ་ནས་རིམ་པས་ཀྱི་ད་རྒྱུན་རིང་པོ་ཅིག་བཙན་བྱོལ་ནང་གནས་པའི་ཐོག་ནས་ད་ཆ་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཅིག་མ་ཕེབས་རང་ཕེབས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་འདྲ་བྱས་ནས་ང་རང་ཚོ་ཁ་གྲམ་བསྡད་ཡོད་རེད་དེ། གང་ལྟར་གཞུང་དང་མི་མང་བྱས་ཨ་ནི་བོད་པ་བྱས་བྱས་ནས་གང་ལྟར་ཐོག་མའི་དམིགས་ཡུལ་བཙན་བྱོལ་ལ་ཡོང་དགོས་ཡའི་དམིགས་ཡུལ་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་གི་གང་ལྟར་སྒྲོམ་གཞི་འདི་དེ་འདྲ་གནས་པའི་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་ལ་ཕེབས་མ་ཐག་ཏུ་ལ་ཨ་ནི་སྐུ་ཆུང་ངུའི་དུས་ནས་དམངས་གཙོ་ཟེར་འདི་མི་མང་ལ་ག་ཚོད་གལ་ཆེན་པོ་ཡིན་པ་དེ་འདྲའི་དགོངས་པ་བཞེས་བྱས་ནས་གང་ལྟར་བོད་རང་དབང་རང་བཙན་ཡོད་པའི་སྐབས་ལ་ཨ་ནི་སྐུ་ན་ཆུང་དྲགས་ནས་བོད་ནང་ལ་དམངས་གཙོ་ལག་བསྟར་གནང་མ་ཐུབ་པ་རེད་དེ། བཙན་བྱོལ་ལ་ཕེབས་མ་ཐག་ཏུ་ཨ་ནི་དམངས་གཙོའི་གི་འཕེལ་རིམ་དེ་བཤད་དགོས་བྱུང་བ་ཡིན་ན། ད་ང་ཚོ་གཅིག་མདོར་བསྡུས་ནས་ཞུས་པ་ཡིན་ན་1959་ལ་རྒྱ་གར་ལ་བཙན་བྱོལ་ཆིབས་བསྒྱུར་གནང་མ་ཐག་ཏུ་ལ་ཨ་ནི་མི་མང་གི་སྐུ་ཚབ་མཚོན་པའི་གི་ཆོལ་ཁ་གསུམ་གྱི་སྐུ་ཚབ་འཐུས་མི་གསུམ་དེ་དེ་བཞིན་གྱི་ཆོས་ལུགས་ཀྱི་སྐུ་ཚབ་རེ་རེ་བྱས་བྱས་ནས་ཐོག་མ་ཉིད་ནས་1960་དེ་བ་ནས་རང་ནས་ཨ་ནི་དམངས་གཙོའི་གཞུང་སྲོལ་གཏོད་གནང་བྱས་ནས་ཨ་ནི་མི་མང་གི་བདེ་རྩ་དང་མི་མང་གི་ཁེ་ཕན་དང་ཨ་ནི་འདས་མ་འོངས་ད་ལྟ་ཚང་མ་ལ་བསྟུན་བྱས་ནས་བོད་རང་དབང་སླར་གསོའི་ཆེད་དུ་ལ་ཨ་ནི་བོད་མིའི་ངོ་བོ་མ་ལོག་ཡ་གི་ད་སྒྲོམ་གཞི་མང་པོ་ཅིག་བཙན་བྱོལ་ནང་ལ་ཕེབས་ནས་བཙུགས་གནང་ཡོད་རེད། ཐོག་མར་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡས་དེ་དེ་བཞིན་གྱི་ཨ་ནི་བོད་མིའི་སྤྱི་ཚོགས་ས་ཆ་ཡོད་མེད་ལ་མ་ལྟོས་པའི་གཞིས་ཆགས་ཟུར་དུ་བཙུགས་གནང་ཡས། ཨ་ནི་དེ་ཚོའི་ནང་ལ་རང་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ལ་ཨ་ནི་དགོན་སྡེ་ཁག་ཡོད་པ་གང་ལྟར་སྔར་བོད་ལ་མང་ཚོགས་ཀྱི་གནས་སྟངས་ལ་མཐུན་རྐྱེན་འདི་གས་དམངས་གཙོའི་གི་མཐུན་རྐྱེན་ཡོད་མེད་ལ་མ་ལྟོས་པའི་གང་ལྟར་བཙན་བྱོལ་ནང་ལ་སྐྱབས་བཅོལ་ལ་ཕེབས་མ་ཐག་པའི་གི་ཨ་ནི་དམངས་གཙོའི་གི་འཕེལ་རིམ་གྱི་གང་ལྟར་ལོ་རྒྱུས་བགྲངས་པ་ཡིན་ན་ད་ང་ཚོ་བགྲང་ཐུབ་ཡས་མེད་པ་དང་། ཨ་ནི་ལྷག་པར་དུ་ད་ལྟ་འདྲ་པོ་བྱས་ན་དུས་ཚོད་ཀྱི་ཆ་ནས་འདང་ཡས་མི་འདུག་སྟེ། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་བོད་མི་ཚོ་ད་གང་ལྟར་ས་གནས་ག་པར་གནས་པ་ཡིན་ནའི་བོད་པའི་ངོ་བོ་མ་བརླག་པ་དང་བོད་པའི་ཆོས་དང་རིག་གཞུང་ད་ག་ནང་བཞིན་མི་རབས་བརྗེ་པོ་བརྒྱབ་བྱས་ནས་ད་གང་ལྟར་མི་རབས་གསུམ་པ་བཞི་པ་བཙན་མིའི་ལུང་པའི་ནང་ལ་དར་བསྡད་ཡོད་རེད་དེ། གང་ལྟར་ང་རང་ཚོ་ད་དུང་ཡང་བོད་པའི་ངོ་བོ་རང་མ་བརླག་པ་བྱས་ནས་བསྡད་ཐུབ་པ་དང་། ཨ་ནི་ལྷག་པར་དུ་མ་འོངས་པ་ལ་ཡིན་ནའི་འདི་བས་ཀྱང་གལ་ཆེ་ཆགས་པའི་ཐོག་ནས་བཞུགས་ས་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པའི་གང་ལྟར་བོད་མི་གི་ངོ་བོ་དང་སྲུང་སྐྱོབ་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ད་ང་རང་ཚོ་ཡར་རྒྱས་གོང་འཕེལ་དུ་ཡོད་རེད་ཞུས་པ་ཡིན་ནའི་མ་འགྲིག་པ་ཅིག་མེད་དུས་ཙམ་པ་འདི་གས་ཚང་མ་ང་ཚོའི་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་གོ་སྐབས་བྱུང་བ་དང་། ཨ་ནི་འདིའི་བྱུང་རྐྱེན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་མི་མང་ལ་བདེ་སྐྱིད་རེད། གང་ལ་གང་འོས་དངོས་གནས་སྐྱབས་བཅོལ་བའི་མིང་འཁྱེར་བསྡད་ཡོད་དེ་སྐྱབས་བཅོལ་འདྲ་འདྲའི་ནང་ནས་མ་འདྲ་བ་བོད་པ་དེ་ཆགས་བསྡད་ཡོད་པ་དེ་རྒྱལ་སྤྱིའི་ནང་ལ་ཡོངས་གྲགས་རེད། དེ་འདྲའི་ཐོག་ནས་ད་ངས་རྒྱས་བཤད་རིང་པོ་དམངས་གཙོའི་འཕེལ་རིམ་ཐོག་ལ་ཞུ་དགོས་ཀྱི་ཡོད་དེ་ཞུ་ཡས་ཀྱི་དུས་ཚོད་ཀྱི་ལྡེང་མིན་གྱི་རྐྱེན་པས་ད་རིང་ངའི་སྐབས་སུ་བབ་པ་ཨ་ནི་དེ་ཧྥ་རན་སི་གི་མི་མང་ཚོ་ལ་རེད། ད་རང་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ཡས་མས་འཛོམས་གནང་བྱས་ནས་ཨ་ནི་ད་ལྟ་ས་གནས་ཀྱི་འོས་བསྡུའི་ཚོགས་མི་རྣམ་པ་ཚང་མ་འཛོམས་པའི་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་དབུས་ཀྱི་འོས་བསྡུ་ལས་ཁུངས་ཀྱི་འགན་གང་ཡོད་པ་དེ་ས་གནས་འོས་བསྡུ་ལས་ཁུངས་འདུག་སེ་བྱས་ནས་ས་གནས་ཚང་མ་ལ་ཡོད་པ་སོང་ཙང་། ཁོ་རང་ཚོའི་བརྒྱུད་བྱས་ནས་ག་ལ་གང་འཚམ་ཅིག་ཁྲིམས་དང་སྒྲིག་གཞི་ངོ་སྤྲོད་ཞུ་ཡས་རེད། དེ་དེ་བཞིན་གྱི་ཨ་ནི་ལས་རིམ་ཁག་མང་པོ་ཅིག་གང་ལྟར་དབུས་ནས་སྒྲིག་གཞི་གཞིར་བཟུང་གཏན་འབེབས་གནང་པ་ནང་བཞིན་ས་གནས་སོ་སོ་ལ་དུས་ནས་དུས་སུ་ཁྲིམས་དང་སྒྲིག་གཞི་ངོ་སྤྲོད་ཞུ་ཡས་རེད། དེ་དེ་བཞིན་གྱི་ཨ་ནི་རྩ་འཛིན་ལམ་སྟོན་ཁག་ཅིག་འདུག་སེ་བྱས་ནས་ཚང་མ་ཡིག་ཐོག་ནས་འདི་འདྲ་ཞུས་བཞག་ཡོད་རེད། ཞུས་པ་ནང་བཞིན་དེ་ཚོའི་ཐོག་ལ་དོགས་འདྲི་དང་ད་ག་རེ་ཟེར་དགོས་རེད། གསལ་བཤད་གསལ་ཁ་གཏོད་ཡས་དང་འདི་འདྲས་ག་རེ་ཡོད་པ་ཡིན་ནའི་ཨ་ནི་མང་ཆེ་དེ་དྲི་བའི་ལམ་ནས་ཡར་བྱུང་པ་ཡིན་ན་ཨ་ནི་འདི་དགེ་མཚན་ཆེ་ཅིག་འདུག་སེ་མཐོང་བ་རེད་དེ། ད་རང་ང་ཚོ་ཚོགས་མི་རྣམ་པ་ལ་བཀའ་མོལ་ ཞུས་པའི་སྐབས་ལ་ང་རང་མར་བཤད་དེ་རིང་པོ་ར་ཆགས་བྱས་ནས་ཁོང་རྣམ་པ་ལ་དུས་ཚོད་ཞེ་དྲག་རག་མ་སོང་སྟེ། ཡིན་ནའི་དུས་ཚོད་རག་མིན་ལ་མ་ལྟོས་པའི་ང་རང་གི་བསམ་ཚུལ་འདི་ལ་དང་ཅིག་ཤེས་ཚོར་བྱུང་པ་འདི་ལ་ལྟ་དུས་ཚོགས་མི་རྣམ་པ་མང་པོ་ཅིག་ད་ལྟ་བར་དུ་ས་གནས་ལ་འོས་བསྡུའི་འགན་བསྣམས་མཁན་མང་ང་འདུག་བྱས་ཙང་གཅིག་གཉིས་གསུམ་ཅིག་ད་ཚོགས་ཆུང་ནང་གསར་པ་ཡིན་གསུངས་པ་མ་གཞི་ཚང་མ་ལ་ཉམས་མྱོང་ཡོད་བསྡད་པ་དེ་འདྲས་རེད་ཤག་དེ་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་གི་ད་ལྟའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་ད་ག་ནང་བཞིན་རྩ་དོན་ལམ་སྟོན་མང་པོ་ཅིག་མར་ས་གནས་ལ་ཕུལ་བཞག་ཡོད་རེད། བྱས་ཙང་འདི་འདྲས་ཀྱི་བརྒྱུད་ལམ་གྱི་ཐོག་ནས་ད་རེས་མང་ཚོགས་ལ་བཀའ་མོལ་ཞུ་ཡས་དེ་ཡང་གཙོ་བོ་ཁྲིམས་དང་སྒྲིག་གཞི་ཁག་ཅིག་ངོ་སྤྲོད་ཞུ་ཡས་རེད་དེ། ད་ཅིག་འབྲེལ་བ་ཡོད་པ་མེད་པ་མང་པོ་ཅིག་ཞུ་གི་བསྡད་པ་ཡིན་ན་གང་ཅིའི་ཐོག་ནས་དུས་ཚོད་འདང་ཡས་མི་འདུག་སྟེ། ད་ཡིན་ནའི་ས་གནས་ལ་ཆ་ཚང་ཅིག་མཐུན་རྐྱེན་ཁྲིམས་དང་སྒྲིག་གཞི་གི་མཐུན་རྐྱེན་ཡོད་པ་དང་ད་ག་ནང་བཞིན་ལྷག་པར་དུ་སྤྱི་འཐུས་དེ་ཞུགས་པའི་ཐོག་ནས་མང་པོ་ཅིག་ལམ་སྟོན་ས་གནས་ཚོགས་ཆུང་ནས་འདུག་སེ་བྱས་ནས་དགོས་གལ་ཡོད་པ་ཡིན་ན་ཨ་ནི་དུས་ནས་དུས་སུ་ཕེབས་པ་དང་། ཨ་ནི་ད་ལྟའི་འོས་བསྡུའི་ལས་རིམ་གང་བྲིས་བཞག་པ་འདིའི་སྒང་ལ་རྩ་འཛིན་གནང་བྱས་ནས་ད་ལྟ་འགོ་བཙུགས་པ་ནས་བྱས་ནས་ང་ཚོ་འོས་བསྡུ་ལས་རིམ་ད་ལོའི་འདི་འགོ་བཙུགས་ཡས་དེ་ག་ནས་བཙུགས་པ་རེད་ཟེར་ན། ཕྱི་ཟླ་10པའི་ཚེས་1ཉིན་མོ་དེ་ཨ་ནི་ང་ཚོ་འོས་བསྡུའི་འགན་འཛིན་ལས་འཕར་གཉིས་འོས་བསྡུ་ཆེན་མོའི་ཆེད་དུ་བསྐོ་གཞག་གནང་པ་དང་འབྲེལ་ནས་ཕྱི་ཟླ་10པའི་ཚེས་1ནས་ཨ་ནི་ཁ་སོར་བསྐོ་གཞག་དང་བསྐོ་གཞག་བྱུང་བ་ནང་བཞིན་ཨ་ནི་དམ་འབུལ་ཞུས་བྱས་ནས་ཨ་ནི་ཕྱི་ཟླ་10པ་ནས་འདུག་འགོ་བཙུགས། འགོ་བཙུགས་པ་ནས་ཨ་ནི་ཁོ་སྒྲིག་གཞི་གཞིར་བཟུང་མང་ཚོགས་ཀྱི་ད་འོས་བསྡུ་ཆེན་མོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ། ཁོ་ལས་དོན་འདི་གལ་ཆེན་པོ་ཅིག་རེད་ལ་རྙོག་དྲ་ཚ་པོ་ཅིག་རེད་ལ་ཨ་ནི་མང་ཚོགས་ཀྱི་གང་ལྟར་སྡིངས་ཆ་ཤུགས་ཆེ་ཤོས་དེ་འོས་བསྡུ་འདི་ལ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཞན་ང་ཚོ་གང་ལ་གང་འོས་འཛིན་སྐྱོང་ཡིན་པ་ཡིན་ན་འཛིན་སྐྱོང་ཕྱག་ལས་གནང་མཁན་བཀའ་ཤག་གི་འོག་ལ་ཡོད་རེད། ད་ག་ནང་བཞིན་མི་མང་གི་འཐུས་མི་ལ་མཚོན་པ་ཡིན་ན་སྤྱི་འཐུས་ལྷན་ཁང་ཡོད་པ། བྱས་བྱས་ནས་གང་ལྟར་དམངས་གཙོའི་ཀ་བ་གསུམ་གྱི་ཐོག་ནས་ང་ཚོ་ཉིན་རེའི་ལས་དོན་ཆ་ཚང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ནའི་འོས་བསྡུ་ཆེན་མོ་འདི་ནང་ལ་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་གི་གང་ལྟར་སྐུ་ཚབ་སྤྱི་འཐུས་རྣམ་པ་བསྐོ་གཞག་གནང་ཡས་དང་། ཨ་ནི་མི་མང་ནས་འོས་འདེམས་བྱས་པའི་ཐད་ཀར་ཨ་ནི་སྲིད་སྐྱོང་དུ་འོས་འདེམས་ཞུ་ཡས་འདི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་གལ་ཆེན་པོ་ཅིག་གཟིགས་བྱས་ནས་ཨ་ནི་རྒྱལ་ཁབ་གཞན་དག་དང་མ་འདྲ་དམངས་གཙོ་འཐབ་རྩོད་ཞུ་མ་དགོས་པ་ལ་ང་ཚོ་མར་དམངས་གཙོ་གསོལ་རས་གནང་པ་འདི་བརྒྱུད་རིམ་འདི་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་འདི་ཡང་2002ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གང་ལྟར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་པའི་མཛད་འགན་ནས་ཨ་ནི་ཕྱེད་རྒས་ཡོལ་གྱི་རྣམ་པ་ལ་ཨ་ནི་བཞུགས་གནང་བྱས་ནས་2002ནས་ཨ་ནི་བཀའ་བློན་ཁྲི་པ་མི་མང་ནས་འོས་འདེམས་གནང་དགོས་ཡས་དང་། ཨ་ནི་འདིའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་2002ནས་ལོ་ལྔ་ཚན་གཉིས་ཀྱི་བཀའ་བློན་ཁྲི་པ་གནང་བ་རེད། ཨ་ནི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ཞུ་ཡས་ཀྱི་མཚན་གནས་འདི་ད་ལྟའི་སྲིད་སྐྱོང་ཞུ་ཡས་འདི་གང་ལྟར་གཅིག་པ་གཅིག་རྐྱང་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་2011ནས་ཡང་ལོ་ལྔ་ཚན་གཉིས་ཅིག་སྐུ་ངོ་བློ་བཟང་སེང་གེ་མཆོག་ནས་ཨ་ནི་བཀའ་བློན་ཁྲི་པའི་གི་ལས་ཁུར་ཞུས་ན་མི་འདུག་སྲིད་སྐྱོང་གི་མཚན་གནས་བཞེས་བྱས་ནས་གང་ལྟར་ལོ་ལྔ་ཚན་གཉིས་ཅིག་བྱས་ནས་གང་ལྟར་ལོ་20ང་ཚོ་འོས་བསྡུ་ད་ག་རང་གི་སྒྲིག་གཞིའི་ལམ་ནས་ཕེབས་བསྡད་པ་ཅིག་རེད། ཨ་ནི་ད་ལྟའི་སྐབས་ལ་ད་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལོ་ལྔ་ཚན་དང་པོའི་སྐབས་ལ་ཞབས་ཞུ་གནང་དང་གནང་བཞིན་པ་ཨ་ནི་སྤྱི་ཚོགས་ཐོག་ལ་འདི་འདྲ་མཛད་འགན་བཞེས་བྱས་ནས་བཞུགས་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་འོས་བསྡུའི་སྒྲིག་གཞི་ངོ་སྤྲོད་ཞུ་ཡས་ལ་ཆ་མཚོན་པ་ཡིན་ན་མང་ཚོགས་ལ་ཡིན་ནའི་ད་ལོ་18མ་ཟིན་པ་འདི་གས་ད་ལྟ་བར་དུ་འོས་བསྡུའི་གོ་སྐབས་རག་ཡོད་མ་རེད། གང་ཡིན་ཟེར་ན་འོས་བསྡུའི་སྒྲིག་གཞི་ནང་ལ་ལོ་18ཧྲིལ་པོ་ལོན་པ་ཅིག་ལ་མ་གཞི་འོས་བསྡུ་བྱ་ཡས་ཀྱི་ཐོབ་ཐང་དེ་མེད་དུས་འདི་མེད་པས་འདི་ཡན་གྱི་ད་ང་རང་ཚོ་མང་ཚོགས་འདིའི་ཐོག་ཚང་མ་ཨ་ནི་ས་གནས་ག་པར་ཡོད་པ་ཡིན་ནའི་ད་གནས་སྟངས་ཀྱི་རྐྱེན་པས་ཀྱི་གཅིག་ཙམ་གཉིས་ཙམ་དེ་འདྲའི་ལས་ཡོད་ན་མ་གཞི་འོས་བསྡུ་གི་གོ་སྐབས་དེ་ཚང་མ་ལ་རག་ཡོད་རེད་དེ། ཡིན་ནའི་མང་ཚོགས་ནས་ཆ་ཚང་གི་མཉམ་ཞུགས་གནང་ཐུབ་ཡོད་རེད་པས་ལབ་པ་ཡིན་ན་ཐོབ་ཐང་ཡོད་པ་ནང་བཞིན་མང་པོ་ཅིག་གིས་མཉམ་ཞུགས་གནང་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོས་དམངས་གཙོའི་འཕེལ་རིམ་དང་ཨ་ནི་དེ་གའི་གོ་རྟོགས་སྤེལ་ཡས་དེ་གའི་རྒྱུ་མཚན་གཙོ་བོ་དེ་ད་མང་ཚོགས་རང་གི་ མཉམ་ཞུགས་གནང་ཐུབ་ཡས་དེ་གལ་ཆེ་ཤོས་བརྩིས་གནང་བྱས་ནས། དཔེར་ན་ང་ཚོ་འདྲ་བོ་བྱས་ན་ད་རེས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཅར་བྱས་ནས་དེ་འདྲའི་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་ཀྱིས་གང་ལྟར་གསལ་བཤད་ཞུ་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་འགྲོ་སོང་ལ་མ་འཛེམས་པ། དེ་གའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་འོས་བསྡུ་འདི་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་གྱི་གཅིག་གི་འོག་ནས། ཨ་ནི་དམངས་གཙོའི་གི་ལམ་ལུགས་ནང་ལ་མི་མང་ལ་གཞུང་གཅིག་དགོས་ཀྱི་ཡོད་པ་དང་། གཞུང་གཅིག་ལ་མི་མང་གཅིག་དགོས་ཀྱི་ཡོད་པ། མི་མང་མེད་པ་ཡིན་ན་གཞུང་མེད་པ། འོ་འདི་འདྲས་ཀྱི་གནས་སྟངས་ཀྱི་འོག་ནས་ང་རང་ཚོ་དངོས་གནས་སྐེ་དང་མཇིང་པ་ཁ་བྲལ་ཐབས་མེད་པའི་གི་གནས་སྟངས་གཅིག་གི་འོག་ནས། ཨ་ནི་རྩ་དོན་སྒྲུབ་ཡས་ལ་ལས་འགན་ཆེན་པོ་ཞེ་པོ་ཅིག་ཐག་རིང་པོ་ཞེ་པོ་ཅིག་ལོགས་ལ་མི་ལོ་60་ཕྱིན་ཚར་བ་རེད་དེ། ད་དུང་ཡང་ག་དུས་བོད་རང་དབང་སླར་གསོའི་གི་གནས་སྟངས་དེ་ག་ཚོད་ཆགས་ཀྱི་ཡོད་མེད་དེ་ང་ཚོ་ཚོད་མ་ཐིག་པའི་ཐོག་ནས་ད་ལྟ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་རྒྱུ་བསྡད་ཡོད་རེད་དེ། ཉིན་རེ་ཉིན་རེ་གི་ད་ལྟ་དམངས་གཙོའི་གི་སྒྲོམ་གཞིའི་ནང་ལ་ཨ་ནི་ང་རང་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་དམངས་གཙོ་ཟེར་དུས་ཙམ་པ་ཐོབ་ཐང་ཆེན་པོ་ཅིག་ཡོད་རེད། མ་གཞི་ལས་འགན་ག་རེ་ཡིན་མིན་ཧ་མ་གོ་བ་ཡིན་ན། ཨ་ནི་ཁོ་དམངས་གཙོའི་གི་ཚད་དང་ལྡན་པའི་གི་ཁེ་ཕན་ལེན་ཡ་ཡིན་ནའི་ལེན་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ལས་འགན་སྒྲུབ་ཡ་ཡིན་ནའི་སྒྲུབ་བྱ་ལས་འགན་ག་རེ་ཡིན་པ་ཧ་མ་གོ་བ་ཡིན་ན། ཨ་ནི་ང་རང་ཚོ་སླེབས་ས་དེ་ལ་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་རང་དབང་སླར་གསོའི་ཆེད་དུ་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་བོད་པའི་རྩ་དོན་ཅིག་ཡོད་རེད། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས། མི་རིགས་ངོ་བོ་མ་བརླག་ཡས། འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ག་འདྲ་གལ་ཆེན་པོ་བྱེད་ཡས་དེ། གལ་ཆེ་ཤོས་དེ་ད་མི་མང་གི་ཆ་ཤས་ག་ཚོད་སླེབས་མིན་ལ་རག་ལས་ཀྱི་ཡོད་རེད། ད་འོས་བསྡུ་འདྲ་བོ་བྱེད་པ་ན་མི་མང་50%་ཡང་ཆ་ཤས་མ་ལེན་པ་ཡིན་པ་ཡིན་ན། ཨ་ནི་འདི་དམངས་གཙོ་དེ་ཚད་ལྡན་ག་ཚོད་ཆགས་ཀྱི་ཡོད་མེད་དེ་ག་འདྲ་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ད་ལྟ་སྐབས་སུ་བབ་པ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལོ་5་ལ་ཐེངས་གཅིག་མ་གཞི་བྱེད་ཀྱི་ཡོད་མ་རེད། བྱས་ཙང་འདིའི་གི་བརྒྱུད་རིམ་ལ་ད་ང་ཚོ་མི་མང་མང་ས་ལ་མདུན་ལ་བཅར་བྱས་ནས་ཨ་ནི་ཚང་མ་མཉམ་ཞུགས་གནང་རོགས་གནང་ཞུ་ཡ་དེ་དང་། དེ་ཡང་ཨ་ནི་ང་ཚོའི་ད་ལོའི་འབོད་སྒྲ་དེ་ལ་གཞུང་འབྲེལ་གྱི་2025-26་ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་གི་འབོད་སྒྲ་དེ་ཡང་ང་ཚོའི་ལས་ཁུངས་ནས་ང་བོད་ཡིན། ངས་འོས་དེ་བོད་ལ་འཕེན་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་འབོད་སྒྲ་ཅིག་གི་ཐོག་ནས་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འོས་ཤོག་བླུག་གི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡིན་ན་ས་གནས་སོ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 འི་གི་སྤྱི་འཐུས་བདམས་གནང་གི་ཡོད་རེད། ཡིན་མིན་ལ་མ་ལྟོས་པའི་གང་ལྟར་ང་ཚོ་ས་གནས་ག་འདྲའི་ཅིག་ལ་ཡིན་ནའི་རྡོག་རྩ་གཅིག་སྒྲིལ་གྱི་ངོ་བོའི་ཐོག་ནས་བོད་པའི་རྩ་དོན་སྒྲུབ་དགོས་ཡ་ཅིག་མ་གཞི་ཆོལ་ཁ་ཆོས་ལུགས་དབྱེ་འབྱེད་བྱས་བྱས་ནས་ཨ་ནི་ང་ཚོ་ལམ་ཁ་ཁག་གཉིས་གསུམ་བཞི་ལྔ་འདི་འདྲའི་འགྲོ་ས་རྩ་བ་ཉིད་ནས་མེད་པ་དེ་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་འོས་བསྡུ་ཆེན་པོ་འདིའི་ཐོག་ལ་མི་ཚང་མ་ལ་འོས་གཅིག་འཕེན་ཡས་ཀྱི་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་པ་དེ་ཨ་ནི་ལོ་5་ལ་གཅིག་མ་གཞི་སླེབས་ཡས་མེད་དུས་འདི་རྩ་ཆེན་པོ་ཞེ་པོ་ཅིག་འདི་ཡང་རྩ་ཆེན་པོ་ག་འདྲ་ཆགས་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དམངས་གཙོ་གསོལ་རས་གནང་བ་ལ་བརྟེན་ནས་ལོ་60་ལྷག་སྐུ་ལས་བསྐྱོན་པ་ལ་བརྟེན་ནས་ངོ་མ་བརླག་པ་འདི་རྩ་ཆེན་པོ་ཅིག་ཆགས་དགོས་ཡ་འདི་གནས་སྟངས་འདི་འདྲ་ཅིག་མཁྱེན་པའི་ཐོག་ནས་ཨ་ནི་ཚང་མས་ཀྱི་འོས་བསྡུའི་ནང་ལ་མཉམ་ཞུགས་ངེས་པར་དུ་གནང་རོགས་གནང་། བྱས་བྱས་ནས་གང་ལྟར་མདོར་བསྡུས་ནས་ང་ཚོ་འདི་འབོད་སྐུལ་ཞུ་ཡས་དང་སྦྲགས་ནས་ད་དུས་ཚོད་རིང་པོ་མེད་པ་སོང་ཙང་མང་པོ་ཅིག་བཀའ་འདྲི་ཞུ་དགོས་ཡས་དང་འདི་འདྲས་ཀྱི་ལམ་ནས་ང་ཚོས་ལན་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་པ་ཡིན་པ་ཡིན་ན་གསལ་བ་ཆགས་ས་རེད། དེ་མ་གཞི་ད་སྒྲིག་གཞི་མང་པོ་ཅིག་མར་འབྲེལ་བ་ཆགས་ཀྱོག་མང་པོ་ཞིག་འདུག་བྱས་ནས་མར་བཤད་བསྡད་མི་དགོས་བྱས་ནས་ཨ་ནི་ཁ་སང་ང་ཚོ་ཕ་ནས་རྡ་རམ་ས་ལ་ནས་འགན་འཛིན་གསུམ་ས་གནས་ག་བ་ག་ས་ལ་འདི་འདྲའི་ཕེབས་དུས། འདིའི་ཐོག་ལ་ང་ཚོས་ཀྱི་གཅིག་མང་ཚོགས་ལ་འབྲེལ་བ་ཆགས་པ་ཁག་གཅིག་དེ་མ་སྒྲིག་གཞི་ཁག་ངོ་སྤྲོད་བྱེད་ཡས་དེ་ཨ་ནི་གཅིག་ཟུར་འདོན་འདྲ་བོ་ཅིག་བྱས་ནས་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་གལ་ཆེ་ག་རེ་ག་རེ་རེད་དེ་འདྲས་ཅིག་ཞུ་ཐུབ་ན་ཡག་པོ་འདུག་དེ་འདྲས་ཀྱི་སྒྲོམ་གཞི་གཅིག་གྱུར་བཟོས་པའི་ཐོག་ནས་ང་ཚོས་འོས་བསྡུ་གི་དང་འབྲེལ་བའི་སྒྲིག་གཞི་ཁག་ཅིག་ཟུར་འདོན་བྱས་ཡོད། འདི་མ་རོབ་ཙམ་ཅིག་ཞུ་ཡས་དང་འདིའི་ཐོག་ནས་ད་དུང་ཡིན་ན་གསལ་ཁ་མ་ཆགས་པ་དང་འོས་བསྡུ་ཆེན་མོའི་དངོས་སུ་ད་ག་འདྲ་འོས་ཤོག་མ་བླུགས་བར་དུ་ལ་དོགས་འདྲི་གནང་ཡས་དང་། དེ་འདྲས་ག་རེ་ཡོད་པ་ཡིན་ནའི་ད་ས་གནས་འོས་བསྡུའི་ཚོགས་ཆུང་ཚགས་ཚུད་པོ་འདུག་ལ་ཡོད་པ་ནང་བཞིན་བྱས་བྱས་ནས་ཨ་ནི་ཁོང་ཚོ་བརྒྱུད་བྱས་ནས་གང་ལྟར་ཁྲིམས་དང་སྒྲིག་གཞི་གོ་རྟོགས་གསལ་པོ་བཟོ་ཡས་དེ་འདྲས་ཏན་ཏན་ཡག་འབོད་སྐུལ་ཞུ་ཡས་ཡོང་གི་རེད། མ་ཁ་སང་དུས་ཐོག་ལ་གསལ་བཤད་གནང་གི་རེད་བསམ་ནས། ཨ་ནི་ང་ཚོས་རིང་པོ་ཞུས་མ་དགོས་བྱས། ད་ངས་སྐབས་སུ་བབ་པ་ཁ་སང་ང་ཚོ་འོས་བསྡུ་འགན་འཛིན་རྣམ་པ་གསུམ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་གཅིག་གྱུར་གྱི་སྒྲིག་གཞི་དོན་ཚན་ཁག་ཅིག་ག་ཚོད་རེད། རྒྱ་གར་ནང་ལ་གཞིས་ཆགས་ཁག་ནང་ལ་གང་ཞུས་པ་ནང་བཞིན་ཨ་ནི་མང་ཚོགས་ལ་གསལ་བསྒྲགས་ཞུ་ཡས་དེ་འདྲས་ཅིག་གི་དོན་ཚན་བཞི་ལྔ་ཅིག་ཡོད། འདི་ངས་མར་མགྱོགས་པོ་མགྱོགས་པོ་གང་དྲན་དྲན་ཅིག་ཐུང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 ་ཅིག་ཞུས་ཆོག་གོ་ཚེ་གང་སེམས་ཆུ་ཚོད་4པ་ལ་འདི་ནས་ཐོན་དགོས་རེད་གསུངས་དུས་གསུམ་པ་འདི་བ་མ་ཚར་བ་ཡིན་ན་ཨ་ནི་དྲི་བ་དྲིས་ལན་གྱི་གོ་སྐབས་རག་ས་མ་རེད། བྱས་ཙང་ངས་གང་ཐུང་ཐུང་ཅིག་ཟུར་འདོན་ཞུས་བཞག་པའི་སྒྲིག་གཞི་འདི་གས་མར་རོབ་ཙམ་ཅིག་ཞུས་ཆོག་པ་བྱེད། དེའི་ཐོག་ནས་སྒྲིག་གཞི་དང་འབྲེལ་བའི་མར་ངོ་སྤྲོད་ཞུ་ཡས་དང་པོ་དེ་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་གསུམ་པའི་ག་པ་གསུང་ཡས་ཤིག་འདུག་དེ་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་ཟེར་ཡས་བྱས་ཏེ་དེ་ད་ལྟ་དེ་ནས་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་བཀའ་གནང་པ་ནང་བཞིན་དེ་འགྲེལ་བཤད་ཕལ་ཆེར་ད་རེས་སྐབས་སུ་བབ་པ་དུས་ཚོད་མེད་ཙང་མ་ཞུས་ནའི་འགྲིག་རེད་བསམ་འདུག་ས་གནས་གཞན་པ་ལ་ཡིན་ན་ང་ཚོ་གི་དེབ་སྐྱེལ་བྱེད་ཕྱོགས་དང་དེབ་འགོད་བྱེད་ཕྱོགས་འདིའི་ཐོག་ལ་དུས་ཚོད་མང་ཤོས་དེ་དྲི་བ་ཡི་མང་ཤོས་འདི་སྒང་ལ་སླེབས་སོང་ལ། ས་གནས་སོ་སོ་ལས་ད་རྒྱ་གར་ནང་ལ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་ནའི་རེད། དྲི་བ་མང་ཤོས་ཅིག་འདིའི་སྒང་ལ་རེད་ཤག་སྟེ། ད་རེས་སྐབས་སུ་བབ་པ་ད་རེས་འོས་བསྡུ་གི་དེབ་སྐྱེལ་གྱི་ཉིན་མཐའ་མ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཉིན་མཐའ་མ་དེ་ཆགས་ཡས་དེ་ཡང་ཁ་སང་ང་ཚོ་སྤྱི་ཟླ་10པའི་ཚེས་8ནས་དེབ་འགོད་བྱས་ན་འགྲིག་གི་རེད་བྱས་ཟླ་བ་གཅིག་བཞག་གནང་རེད། 11པའི་ཚེས་8བར་དུ། དེ་ནས་ཡར་བྱས་བྱས་ནས་ཨ་ནི་ད་ཕར་འགྱངས་གནང་དགོས་ཡས་དང་དེ་འདྲའི་གནས་སྟངས་ཅིག་ས་གནས་མང་པོ་ཅིག་ནས་གསུངས་པ་ནང་བཞིན་ལྷག་པར་དུ་ཧྥ་རན་སི་ལ་འདི་དཀའ་ངལ་འདི་འདུག་གསུངས་བྱས་ནས་སྙན་སེང་བྱུང་པ་ནང་བཞིན་ཨ་ནི་ཁྲིམས་དང་སྒྲིག་གཞི་མ་འགལ་བའི་ཐོག་ནས་ཨ་ནི་ང་ཚོ་དུས་འགྱངས་ཞུས་བྱས་ནས་སྤྱི་ཟླ་11པའི་ཚེས་31བར་དུ་ཕར་འགྱངས་གནང་ན་འགྲིག་གི་ཡོད་པའི་རྩ་འཛིན་ལམ་སྟོན་ཕུལ་ཡོད་རེད། འདི་གནང་པ་ནང་བཞིན་དེ་རིང་ཉིན་མཐའ་མ་ཆགས་ཀྱི་ཡོད་དུས་ད་དེབ་སྐྱེལ་གནང་མཁན་མང་པོ་ཅིག་གནང་ཚར་རེད། ཨ་ནི་གནང་མ་ཐུབ་པ་ཡི་ཁ་ཤས་ཀྱི་ལྷད་ཡོད་སྲིད་ཀྱི་རེད་དེ། ཨ་ནི་དུས་ཚོད་རྫོགས་པའི་རྗེས་ལ་དེབ་སྐྱེལ་བྱས་པ་ཡིན་ན་ཡང་སྒྲིག་གཞི་དང་མང་པོ་ཅིག་འགལ་གྱི་ཡོད་དུས། ཨ་ནི་ཡང་མང་པོ་ཅིག་ཐུགས་འཚབ་པའི་ཡོང་སྲིད་ཀྱི་རེད། ད་ད་རེས་དེབ་སྐྱེལ་མ་བྱས་པ་ལ་བརྟེན་ནས་སྔོན་འགྲོའི་འོས་ཤོག་དེ་བླུགས་མ་ཐུབ་པ་ཡིན་ན། ཨ་ནི་དངོས་གཞི་གི་དེ་ལ་ཡང་བསྐྱར་དེབ་སྐྱེལ་གནང་ནས་ཡང་འོས་ཤོག་བླུགས་གནང་ཐུབ་ཀྱི་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་རེས་མང་ཚོགས་ལ་སྔོན་འགྲོ་ལ་གལ་སྲིད་དེབ་སྐྱེལ་གནང་མ་ཐུབ་ནས་དཔེར་ན་ལོ་18ལོན་པ་གཅིག་ཨ་ནི་དེབ་འགོད་བྱེད་ཡས་ལྷག་ཡོད་པ་ཡིན་ན་དེ་སྔོན་འགྲོའི་གོ་སྐབས་དེ་ཤོར་གྱི་ཡོད་རེད་དེ། དངོས་གཞི་ལ་ཡང་བསྐྱར་དེབ་སྐྱེལ་བྱས་ནས་དེ་འོས་བླུགས་གནང་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། བྱས་ཙང་ང་དེ་ཚོ་དགོངས་འཇགས་གནང་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་མ་གཞི་ད་དེབ་འགོད་བྱེད་སྟངས་དང་ཅིག་མང་པོ་ཅིག་དེ་ད་དུས་ཚོད་ད་ལྟ་སྐབས་སུ་བབ་པ་རྫོགས་སོང་ཙང་མ་ཞུས་ན་འགྲིག་གི་རེད་བསམ་གྱི་འདུག་དེ་དེ་བཞིན་གྱི་སྒྲིག་གཞི་དོན་ཚན་གཉིས་པ་ངོ་སྤྲོད་ཞུ་ཡས་དེ། དོན་ཚན་19པ་དེ་རེད་ཤག་དེ་འོས་འཕེན་པ་དབང་པོ་སྐྱོན་ཅན་དང་ཡིག་རྨོངས་པ་ལ་རོགས་རམ་བྱེད་ཕྱོགས་ཟེར་གྱི་འདུག་ད་འདི་ཡང་ད་འདི་རྒྱ་གར་ནང་ལ་ཤུགས་ཆེན་པོ་ཅིག་འབྲེལ་བ་ཆགས་ནས་དཔེར་ན་གཞིས་ཆགས་ཁག་ནང་ལ་ཉེ་ཆར་ཕྱིན་པ་རེད། སྐབས་དེ་དུས་གང་ག་དགུན་ཁའི་གསོལ་ཇ་ཚོང་ལ་ཕེབས་བྱས་ནས་གཞིས་ཆགས་ནང་ལ་བཞུགས་མཁན་དེ་རྒན་གོག་དེ་འདྲ་རྐྱང་རྐྱང་དང་ཨ་ནི་ལྟ་རྟོག་བྱེད་མཁན་གཞོན་གཞོན་ཁ་ཤས་ཁ་ཤས་མ་གཞི་བྱས་མེད་དུས་ཁོ་རང་ཚོ་ཡང་དཔེ་རྒྱུག་པ་བཙུགས་ནས་ཡིན་ནའི་ཚོགས་འདུ་ལ་ཕེབས་བྱས་ནས་དངོས་གནས་ད་རྗེན་པ་འདྲ་བོ་ཞུས་པ་ཡིན་ན་རྐུབ་བཀྱག་སྒང་ལ་གཅིན་པ་ཤོར་ནས་མ་ཚོར་ན་ཡང་ང་ཚོ་གཏམ་བཤད་བྱེད་ས་ལ་ཕེབས་བྱས་འདི་འདྲས་ཕེབས་དུས་ནི་དངོས་གནས་སེམས་ཤུགས་འཕར་ཡས་དང་ང་ཚོ་དངོས་གནས་གཞུང་གིས་བཏང་གནང་རེད་ལ་འགྲོ་སོང་ཅིག་བཏང་ནས་ཕྱིན་པ་ནང་བཞིན་དེ་ཁོ་ཚོ་དངོས་གནས་མགོ་ཡག་པོ་ཚོས་འདུག་བ། གཟུགས་པོ་གིས་མ་ལྕོགས་པའི་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཅིག་ཡིན་བསམ་ནས་ཕེབས་ཀྱི་ཡོད་ཀྱི་རེད། མ་གཞི་ང་ཚོ་གཏམ་བཤད་བྱེད་མཁན་ལ་ལྟ་ནས་ཡོང་རྒྱུ་ཅིག་མ་རེད་བསམ་པའི་གི་ད་ག་ཚོད་ཀྱི་སེམས་ཚོར་དང་ཨ་ནི་ས་གནས་ལ་མང་ཚོགས་ལ་བཅར་ཐུབ་པ་ཡིན་ན་དངོས་གནས་གཅིག་ལ་མེད་ན་གཅིག་ལ་གོ་རྟོགས་སྤེལ་ཐུབ་ཡས་དང་ཨ་ནི་ཕན་ཐོགས་འདྲ་བོ་ཞིག་འདུག་བསམ་ཡས་ཀྱི་ཚོར་བ་དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་བྱས་ཙང་འདི་འདྲས་ཀྱི་ཐོག་ནས་དབང་པོ་སྐྱོན་ཅན་དང་རྒས་གཅོང་ནད་མནར་འདི་འདྲས་ཀྱི་འོས་བླུག་ག་འགྲོ་བའི་སྐབས་ལ་ད་ག་འདྲ་འོས་ཤོག་བླུག་པའི་སྐབས་ལ་མི་རེ་རེ་སོ་སོའི་འོས་སྒམ་མདུན་ལ་མི་རེ་རེ་ཕྱིན་དེའི་ཐོག་དེ་ཡང་གསང་བའི་ཐོག་ནས་སོ་སོའི་འོས་ཤོག་བླུག་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་དབང་པོ་སྐྱོན་ཅན་དང་ཨ་ནི་རྒས་གཅོང་ནད་མནར་འདི་འདྲས་ལ་སོགས་པ་ཡོད་པ་ཡིན་ན་ཨ་ནི་དམིགས་བསལ་བྱས་ནས་མི་གཅིག་རོགས་པ་ཁྲིད་ནས་ཨ་ནི་འོས་ཤོག་བླུག་ག་འགྲོ་ཡས་དང་ཡི་གེ་མ་ཤེས་མཁན་ཡིན་ན་ཡི་གེ་འབྲི་རོགས་བྱེད་མཁན་ ཟེར་ནའི་འདྲ། ཨ་ནི་གཟུགས་པོ་གོ་བེར་མེད་པ་ཡིན་ན་ད་ཁྲིད་རོགས་བྱས་ནས་མི་རེ་རེ་འདུག་རོགས་པ་བྱེད་ག་ཁྲིད་འགྲོ་གི་ཁྲིད་ཆོག་གི་རེད་གསུང་ཡ་གི་སྒྲིག་གཞི་དེ་རེད། ད་དེ་དེ་བ་ཧྥ་རན་སི་འདྲ་བོ་བྱས་ན་ཞེ་དྲག་འབྲེལ་བ་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཚང་མ་འདི་བ་ཕེབས་མཁན་ཚང་མ་ཕྱག་ལས་གནང་ག་ཕེབས་མཁན་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད་བ། དངོས་ཡོད་ཐོག་ལ་ད་ངས་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན་ཨ་ནི་འདི་རྒན་གོག་ལ་རོགས་པ་ག་འདྲ་བྱ་དགོས་རེད་ཤུགས་ཆེན་པོ་བཤད་ཀྱི་བསྡད་པ་ཡིན་ན་འདི་དུས་ཚོད་འཕྲོ་བརླག་ཅིག་རེད། བྱས་ཙང་འདི་འདྲ་ཅིག་འགྲིག་གི་རེད་བསམ་གྱི་འདུག་འདི་ནས་སྒྲིག་གཞི་དོན་ཚན་24་པ་དང་25་པ་དེའི་ནང་ལ་དངུལ་དངོས་སོགས་སྤྲོད་ལེན་ཞུས། བརྒྱུད་སྐུལ་དང་ཐབས་ཤེས་འོས་བསྡུ་ལས་འགན་བྱེད་པོར་ཉེས་ཆད་ཟེར་གྱི་འདུག་ད་འདི་གསུང་དགོས་ས་རེད། དོན་ཚན་འདིའི་ནང་ལ་ག་རེ་གསལ་ཡོད་རེད་ཟེར་ན། ད་ང་ཚོ་སྔར་དང་མ་འདྲ་བ་ད་འོས་བསྡུ་ཆེན་མོའི་སྐབས་ལ་ཨ་ནི་ང་ལངས་ཀྱི་ཡིན་ཁོ་ལངས་ཀྱི་ཡིན་བྱས་ནས་སོ་སོ་དང་བླངས་བཞེངས་ཐུབ་མཁན་དེ་ཚོས་སྤྱི་པ་བསམ་བློ་བཏང་བྱས་ནས་དངོས་གནས་བཞེངས་ཀྱི་ཡོད་རེད། དེ་ཡིན་མིན་ལ་མ་ལྟོས་པའི་མང་ཚོགས་ནས་ཡིན་ན་ཡང་སུ་ཡག་ག་ཡོད་མེད་སུ་སྡུག་ག་ཡོད་མེད་ཚང་མ་ཧ་གོ་བའི་ཐོག་ནས་འོས་ཤོག་ཅིག་བླུག་དགོས་ཀྱི་ཡོད་དུས། ཡང་གནས་ཚུལ་མང་པོ་ཅིག་ལ་དཔེར་ན་ལྷག་པར་དུ་རྒྱ་གར་འདྲ་བོ་ཡིན་པ་ཡིན་ན་འོས་བསྡུའི་སྐབས་ལ་དངུལ་ཁོ་རང་འགྲོ་སོང་བཏང་བྱས་ནས་མི་ཉོས་བྱས་ནས་འོས་ཤོག་བླུག་ཡས་ཀྱི་ཆེད་དུ་ལ་ཨ་ནི་འགྲོ་སོང་མང་པོ་བཏང་ཁྱབ་བསྒྲགས་མང་པོ་བཏང་བྱས་ནས་ཨ་ནི་འོས་ཤོག་སློང་ནས་དེ་འདྲས་བྱེད་ཡས་ཀྱི་དམངས་གཙོའི་གི་ལམ་ལུགས་ཡོད་དུས་ཙམ་པ་ཨ་ནི་ང་རང་ཚོ་བོད་པའི་ནང་ལ་ཡོང་མ་སྲིད་པ་མེད་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་སྐབས་ལ་ཨ་ནི་ཅིག་མི་མགོ་མ་ཚོས་མཁན་དང་ཨ་ནི་མང་ཚོགས་ཀྱི་གོ་རྟོགས་ཞེ་དྲག་མེད་མཁན་དེ་འདྲས་ལ་ཨ་ནི་མི་ཁ་ཤས་ཀྱི་མགོ་བོར་བསླུ་བྲིད་བཏང་ནས་ཨ་ནི་ཡག་པོ་མེད་ནས་ཡག་པོ་ཡོད་རེད་ཟེར་ཡས་དང་དེ་འདྲས་ཀྱི་ཡོང་མ་སྲིད་པ་མེད་དུས། འོ་འདིའི་རིགས་དེ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་མི་ལ་མང་ཚོགས་ལ་གནོན་ཤུགས་སྤྲད་ན་འགྲིག་གི་མ་རེད་གསུང་ཡས་ཅིག་གི་གནས་སྟངས་ཅིག་རེད། བྱས་ཙང་འདི་འདྲས་གལ་སྲིད་བྱེད་པ་ལ་སོགས་པ་ཨ་ནི་ར་འཕྲོད་པའི་གི་བདེན་པ་ར་འཕྲོད་འདི་འདྲས་བྱུང་བ་ཡིན་པ་ཡིན་ན་ཉེས་ཆད་འདི་འདྲས་ཕོག་གི་རེད། འོ་འདི་འདྲས་གསུང་གི་ཡོད་རེད། ཨ་ནི་ཉེས་ཆད་འདི་ལ་ཡིན་པ་ཡིན་ན་མང་ཚོགས་ལ་ཕོག་གི་རེད་པས། ལས་བྱེད་ལ་ཕོག་གི་རེད་པས། སུ་ལ་ཕོག་གི་རེད་པས་ཟེར་ལབ་པ་ཡིན་ན་འདི་སྒྲིག་གཞི་རྒྱས་པའི་ནང་ལ་ལྟ་དུས་ཙམ་པ་ག་རེ་ག་རེ་བྱས་ན་ཨ་ནི་ཉེས་པ་ཕོག་གི་ཡོད་མེད་དེ་ཚོ་ཁ་གསལ་པོ་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་མང་ཚོགས་ནས་ཡིན་ནའི་ནང་ཁུལ་ཨ་ནི་བརྒྱུད་སྐུལ་བྱེད་ལ་སོགས་པ་དང་ཨ་ནི་གཞན་གྱི་རང་དབང་འཕྲོག་ནས་ཨ་ནི་མགོ་སྐོར་བསླུ་བྲིད་བཏང་པ་ལ་སོགས་པ་དེའི་རིགས་ཆོག་གི་མ་རེད། འདི་བྱུང་པ་ཡིན་ན་ཨ་ནི་ཉེས་ཆད་ཡོད་རེད་ཟེར་ཏེ་ཉེས་ཆད་འདི་ལ་ད་ཉེས་པ་ཆེ་ལ་ཆེ་བ་དང་ཨ་ནི་ཆུང་བ་ལ་ཆུང་བ་གི་འདི་འདྲའི་ཉེས་ཆད་ཡོད་རེད། ཉེས་ཆད་ལ་ཆ་བཞག་པ་ཡིན་ན་ད་ཆེ་ཤོས་འདྲ་བོ་དེ་ང་ཚོ་འདེམས་བྱ་འདེམས་བྱེད་ཀྱི་ཐོབ་ཐང་འདི་འདྲའི་ཕོག་གི་རེད་གསུང་ཡས་ཅིག་ཡོད་རེད་ལོ། ད་ལྟ་སྒྲིག་གཞི་དེ་ཚོའི་ནང་ལྟ་དུས་དཔེར་ན་སྒྲིག་གཞི་ཚབས་ཆེན་པོ་དེ་འདྲའི་འགལ་འཛོལ་བྱུང་པ་ཡིན་ན་ང་ཚོ་ལས་བྱེད་ཀྱི་ངོས་ནས་ཡིན་ནའི་རེད། ས་གནས་ཀྱི་འོས་བསྡུ་གི་ཚོགས་མི་གཙོས་པའི་གི་གང་ལྟར་དྲང་བདེན་མ་བྱུང་པའི་གནས་ཚུལ་ལ་སོགས་པ་ད་ག་ནང་བཞིན་ཅིག་མ་ཆོག་པ་མང་པོ་ཅིག་ཕ་གིར་བྱུང་པ་ཡིན་ན་ཨ་ནི་འདི་ཚོ་བདེན་པ་ར་སྤྲོད་དེ་འདྲས་བྱུང་པ་ཡིན་ན་ཨ་ནི་ཚང་མ་ལ་ཉེས་པ་ཕོག་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདེམས་བྱ་འདེམས་བྱེད་ཀྱི་ཐོབ་ཐང་ཕོག་གི་ཡིན་ཟེར་ཡས་དེ་ཚོ་མང་པོ་ཅིག་འདེམས་བྱ་འདེམས་བྱེད་ཐོབ་ཐང་ཟེར་ན་ག་རེ་ཟེར་གྱི་ཡོད་མེད་ཀྱི་མགོ་མ་ཚོས་མཁན་མང་པོ་ཅིག་ཡོད་རེད། ད་མང་ཚོགས་ནང་ཡོད་མེད་ལ་མ་ལྟོས་པའི་ག་རེ་གསུང་གི་ཡོད་རེད་ཞུ་གི་ཡོད་རེད་ཟེར་ན་ད་བཙན་བྱོལ་བ་ཡིན་པ་ཆ་དང་ཨ་ནི་བཙན་བྱོལ་གྱི་གཞུང་ཅིག་ཡིན་པ་ཆ་ན་མང་པོ་ཅིག་གིས་དེ་སྔ་ཡིན་ན་ད་ང་རང་ཚོའི་སྒོར་ཤོག་ཞེ་ནས་མི་འདུག་མཚམས་རེ་ང་རང་ཚོ་ཅིག་གནས་སྟངས་ཡག་པོ་རུ་ཆགས་དུས་སྔོན་མ་ཕ་མའི་སྐབས་ཀྱི་སྐྱོ་པོ་དང་གནས་སྟངས་ཉམ་ཐག་པོ་ག་འདྲས་ཡིན་མིན་ཧ་མ་གོ་བར་ཟེར་ནས་རེད། སྣང་ཆུང་ཕྱིན་པ་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གའི་གལ་བྱེད་ཡས་ཀྱི་དབང་ཚད་ཡོད་མ་རེད། རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞིའི་འོག་ལ་འགྲོ་ཡས་རེད། གཞུང་གི་གལ་བྱེད་ཐུབ་ཀྱི་མ་རེད་ཟེར་ནས་ང་རང་ཚོ་ནང་ཁུལ་ལ་ཡིན་ནའི་འདི་འདྲས་དགོངས་མ་སྲིད་པ་དང་དེ་སྔ་བྱུང་མ་མྱོང་པ་འདི་འདྲས་མེད་དུས་ཙམ་པ་འདི་འདི་འདྲས་མ་རེད། ད་རང་ང་ཚོས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་དམངས་གཙོའི་ཀ་བ་གསུམ་ལྡན་གྱི་ཨ་ནི་དམངས་གཙོའི་གི་གཞུང་ཅིག་དང་དམངས་གཙོའི་མི་མང་ཅིག་ཡོད་པའི་ཆ་ནས་ག་ལ་གང་འཚམ་བཅའ་ཁྲིམས་རིན་པོ་ཆེ་1991་ནས་ཚུན་ཆོད་གཏན་འབེབས་གནང་པའི་འོག་ནས་སྒྲོམ་གཞི་འདི་གའི་ཚང་མ་ལག་བསྟར་བྱེད་ཡས་དེ་ཨ་ནི་ཁྲིམས་དང་སྒྲིག་གཞི་ཚང་མ་ཡིག་ཐོག་ནས་ཁ་གསལ་པོ་ཡོད་པ་དང་ཚང་མ་ལག་བསྟར་འགྲོ་བཞིན་པ་དང་ཨ་ནི་གང་གང་ལ་གང་འོས་ཀྱི་གང་ལྟར་སྒྲིག་གཞི་ཡིན་ནའི་བསྐྱར་བཅོས་ཀྱི་ལམ་ནས་ཨ་ནི་དུས་དང་འཚམས་པའི་གི་བསྐྱར་བཅོས་བྱེད་དང་བྱེད་བཞིན་པའི་ཐོག་ནས་ཨ་ནི་ང་རང་ཚོའི་རྩ་འཛིན་ལག་བསྟར་ དུ་གནང་གི་ཡོད་པའི་ཆ་ནས་ཉེས་ཆད་ཡོད་ལབ་པ་ཡིན་ན་ཉེས་ཆད་ཏན་ཏན་བཏང་ཡས་ཀྱི་ལམ་ཁ་དེ་ཡང་གསལ་པོ་ཡོད་རེད། བྱས་ཙང་འདེམས་བྱ་འདེམས་བྱེད་ཀྱི་ཐོབ་ཐང་ལོ་8་ཕོག་གི་རེད་གསུང་ཡས་དེ་འདྲའི་སྒྲིག་གཞིའི་ནང་ལ་གསལ་པོ་ཡོད་དུས་ཙམ་པ་འདི་ག་རེ་ཞུ་བ་རེད་ཟེར་ན། འདེམས་བྱ་དང་འདེམས་བྱེད་ཟེར་དུས་ཙམ་པ་ད་འོས་བླུག་ཡས་དང་སོ་སོ་ཡིན་ན་འོས་བླུག་ཡས་ཀྱི་ཐོབ་ཐང་ཅིག་ཡོད་ན། ད་སྒྲིག་གཞི་ཅིག་འགལ་བ་ཡིན་ན་འདི་འོས་བླུག་མ་ཆོག་ཡས་ཀྱི་གང་ལྟར་ཁྲིམས་ཀྱི་ཉེས་པ་ཕོག་ཡོང་གི་རེད། དེ་ནང་བཞིན་བྱས་ནས་དཔེར་ན། ད་ལྟ་མི་མང་མང་ཚོགས་ལ་སྐབས་སུ་བབ་པ་དཔེར་ན་ས་གནས་ནས་འོས་གཞི་ལངས་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་སྟངས་རེད། བྱེད་ཆོག་མ་ཆོག་དེ་འདྲ་གནས་སྟངས་མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡི་ཐོག་ནས་སྒྲིག་གཞི་འགལ་འཛོལ་ཕྱིན་པ་ཡིན་ན་འོས་བླུག་ས་དེ་དང་བླུག་མཁན་དེ་གཉིས་ཀ་ལ་ཉེས་པ་ཕོག་ཡ་འདྲ་བོ་དེ་འདྲས་ཀྱི་ཁ་གསལ་ཡོད་རེད། འདེམས་བྱ་འདེམས་བྱེད་ཐོབ་ཐང་ཕོག་གི་རེད་ཟེར་དེ་ཚབས་ཆེ་ཅིག་རེད། དེ་ཡང་ལོ་8་ཕོག་གི་ཡིན་ཟེར་དེ་ཚོ་ལྷག་པར་དུ་ས་གནས་ཀྱི་འོས་བསྡུའི་ཚོགས་མི་ཡིན་ནའི་འདྲ་ང་ཚོ་སྒང་ལ་ཨ་ནི་འགན་འཛིན་ལས་འཕར་གསུམ་གཙོས་པའི་གི་སྒྲིག་གཞི་ལ་འགལ་འཛོལ་བྱུང་བ་ཡིན་ན་ཨ་ནི་དྲང་བདེན་མ་བྱུང་པའི་གནས་ཚུལ་ལྟ་བུ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོ་ལ་ཡང་འདི་ཉེས་པ་འདི་ཕོག་གི་རེད། འདི་ཕོག་པ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན་འདེམས་བྱ་འདེམས་བྱེད་ཐོབ་ཐང་ཕོག་གི་རེད་ཟེར་དུས་ཙམ་པ་ལོ་8་རིང་ག་ཨ་ནི་འོས་ཤོག་ག་པར་བླུགས་པ་ཡིན་ནའི་བླུགས་མ་ཆོག་ཡས་སོ་སོ་རེད་བ། ཁྲིམས་ཀྱི་ཉེས་པ་ཕོག་བསྡད་པ་དེ་འདྲས་ཀྱི་གསལ་བསྒྲགས་བྱུང་པ་ཡིན་ན་ཨ་ནི་འོས་ཤོག་ལོ་8་བླུགས་ཆོག་གི་མ་རེད་ལབ་ན་ང་ཚོ་ལོ་5་ཚན་རེ་རེ་ལ་འོས་བསྡུ་ཆེན་མོ་རེ་རེ་སླེབས་དུས་ཧ་ལམ་ལོ་10་གི་ཉེས་པ་ཕོག་པ་དང་གཅིག་གྱུར་ཆགས་ཀྱི་འདུག་བ། ལོ་5་གཉིས་འོས་བླུགས་མ་ཆོག་ན་ཨ་ནི་ཧ་ལམ་ལོ་10་གི་ཉེས་པ་འདྲ་བོ་རེད་ཤག་སྒྲིག་གཞིའི་ནང་ལ་ཡིན་པ་ཡིན་ན་ལོ་8་གསལ་ཡོད་རེད། 8་ཡིན་མིན་ལ་མ་ལྟོས་པའི་འདི་དཔེ་མཚོན་ཙམ་རེད། འདི་ནང་བཞིན་ཆུང་བ་ལ་ཆུང་བའི་ཉེས་པ་ཆུང་ཆུང་དེ་འདྲ་ཡོད་རེད། དཔེར་ན་ས་གནས་འོས་བསྡུའི་ཚོགས་མི་གཅིག་གིས་ད་ལྟ་དྲང་བདེན་མ་ཡིན་པའི་གནས་ཚུལ་དང་ཨ་ནི་འདོད་པ་གཅིག་ག་རེ་ཟེར་དགོས་རེད། མང་ཚོགས་ནང་ལ་དཀྲུག་ཤིང་ཐེབས་ཤིང་གི་རྒྱུ་འདྲ་བོ་ཆགས་ཡས་དང་ཨ་ནི་སྒེར་སོ་སོ་ལ་ཅིག་འོས་གཞི་ལངས་མཁན་དེ་ཚོ་ལ་ཨ་ནི་སྤྱི་པའི་མིང་ཐོག་ནས་རྒྱབ་སྐྱོར་བྱེད་པ་ལ་སོགས་པ་དེའི་རིགས་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་རྙོག་དྲ་འདྲ་བོ་བྱུང་པ་ཡིན་ན་ཨ་ནི་ས་གནས་ཀྱི་ཨ་ལས་མི་མང་གིས་བསྐོ་བཞག་བྱས་ཡོད་དེ་ཡང་མི་རང་ཡིན་དུས་ནོར་འཁྲུལ་དེ་འདྲས་བྱུང་པ་ཡིན་ན་ཉེས་པ་ཡི་ཐོག་ནས་དཔེར་ན་ས་གནས་འོས་བསྡུའི་ཚོགས་ཆུང་ནས་མར་ཕྱིར་འབུད་བཏང་ཡས་ལ་སོགས་པ་ད་དེ་ཚོ་དཔེ་མཚོན་ཙམ་རེད། མ་གཞི་བྱེ་བྲག་པ་ས་གནས་སུ་གང་ལ་དེ་འདྲས་ཡོང་གི་རེད་བསམ་པ་གི་ད་ལྟ་ང་ཚོས་ཡིད་ཆེས་བྱེད་ཀྱི་མེད་དེ་ཡོང་མ་སྲིད་པ་མེད་དུས་འོ་དེ་འདྲའི་རིགས་འདྲ་བོ་ཉེས་པ་དེ་རིགས་ཡོད་རེད། འདི་ཞུ་ཡས་ཡིན། ཨ་ནི་དེ་ནས་སྒྲིག་གཞི་དོན་ཚན་32་པ་དེ་འོས་འཕེན་སྟངས་དང་གསང་རྒྱ་ཞེས་ཞུ་ཡས་འདུག་འོས་འཕེན་སྟངས་གསང་རྒྱ་ཞུ་ཡས་དེ་ད་འོས་འཕེན་པའི་གི་ཆ་རྐྱེན་དེ་ད་ཚང་པའི་ཐོག་ནས་དེབ་སྐྱེལ་བྱེད་ཚར་བ་ཡིན་ན། ཨ་ནི་དེབ་སྐྱེལ་བྱས་པ་ནང་བཞིན་དཔྱ་ཁྲལ་ལག་དེབ་དེ་དང་དེབ་སྐྱེལ་བྱེད་ཆ་ཚང་སྤྲད་ཚར་བ་བྱེད་ཐུབ་ཡས་དང་ཨ་ནི་དེའི་སྒང་ལ་ས་གནས་འོས་བསྡུ་ལས་ཁུངས་ལ་དེབ་སྐྱེལ་བྱེད་ཡས་དེ་ཨ་ནི་མི་ཚེ་གཅིག་ནང་ལ་འོས་བསྡུའི་དེབ་སྐྱེལ་དེ་ཐེངས་མ་གཅིག་མ་བྱེད་ཆོག་གི་ཡོད་བྱེད་དགོས་ཀྱི་ཡོད་མ་རེད། ད་ལྟ་བར་དུ་ས་གནས་ཚོགས་ཆུང་རྒྱ་གར་ལ་ཡིན་ནའི་རེད། མང་པོ་ཅིག་གིས་དེའི་ཐོག་ལ་ས་གནས་ཚོགས་ཆུང་གི་མི་དེ་ཚོ་ད་ས་གནས་ནས་འོས་བསྡུ་བྱས་ནས་སླེབས་ཀྱི་ཡོད་དུས་ཙམ་པ་ཁོ་འགྱུར་བ་མང་པོ་ཐེབས། ཨ་ནི་འོས་བསྡུ་རེ་རེ་བྱེད་དུས་དེབ་སྐྱེལ་གསར་པ་རེ་རེ་བྱས་ཨང་ཀི་རེ་རེ་སྤྲད་དེ་འདྲ་བྱེད་པ་ཡི་དེ་འདྲ་མང་པོ་ཅིག་ཆགས་བསྡད་ཤག་དེ་དེ་མཚུངས་ཀྱི་ཕྱི་རྒྱལ་ཁག་ལས་ག་འདྲ་ཚོགས་ཆུང་མང་པོ་ཅིག་ད་དེ་འདྲ་མགོ་སྦོས་བསྡད་རྒྱུ་འདྲ་བོ་ཅིག་རེད་ཤག་དེ་ང་ཚོས་ཀྱི་ཁ་གསལ་པོ་གསལ་རྐྱང་ད་རང་དེ་ལ་ཡིན་ནའི་ཚོགས་ཆུང་ལས་དུ་གསལ་བཤད་ཞུས་ཡོད། ཨ་ནི་དེའི་ལམ་ནས་ཚང་མ་སྒྲིག་གཞི་གཞི་བཟུང་བྱས་བྱས་ནས་ག་འདྲ་སོ་སོའི་ཐོབ་ཐང་ལེན་ཡས་དེ་མི་གཅིག་ལ་འོས་ཤོག་གཅིག་ཡོད་རེད། དེའི་ཁོངས་ཤོག་དེ་རག་གི་རེད། ཨ་ནི་དེའི་ཐོག་ལ་ཅིག་ཆ་ཚང་སོ་སོས་འགན་འཁྱེར་ནས་བསྐྱངས་གནང་ཡས་དེ་མི་གཞི་གཞན་དག་ཅིག་ལ་རེ་ནས་སུ་རྒྱང་ནས་ང་ལ་ཅིག་རྒྱང་རོགས་བྱེད་དྲ་ཟེར་ལབ་ནས་ཨ་ནི་མི་གཞན་དབང་དུ་མ་སོང་པ་སོ་སོའི་ཐོབ་ཐང་དེ་སོ་སོ་ལེན་ཐུབ་ཡས་དང་ཨ་ནི་སོ་སོས་སུ་ལ་འོས་བླུག་གི་ཡོད་ནས་ཀྱི་སྔོན་འགྲོའི་སྐབས་ལ་སོ་སོ་རང་གིས་སྔོན་ནས་སྤྱི་ཚོགས་ནང་ལ་མི་འཚོལ་བྱས་ནས་ག་འདྲ་ནུས་པ་ལྡན་པའི་མི་འགོ་ཁྲིད་ཅིག་འཚོལ་དགོས་ཀྱི་རེད། དེ་སྤྱི་པའི་སྡིངས་ཆའི་སྒང་ལ་བསྐྱལ་བ་ཡིན་པ་ཡིན་ན་ང་རང་ཚོ་མང་ཚོགས་ལ་ཁེ་ཕན་ཡོད་བསམ་ཡས་ཅིག་གི་མི་ཅིག་འཚོལ་དགོས་རེད། མ་གཞི་ངའི་དགའ་བོ་ཉེ་བོ་སུ་ཡོད། ངའི་གི་ག་རེ་ཟེར་དགོས་རེད། ནང་མི་ཅིག་གི་ཡར་གོ་གནས་ཡོད་ས་ཅིག་ལ་བསྐྱལ་དགོས་བསམ་ཡས་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་དམངས་གཙོའི་ཁེ་དབང་དེ་ལོངས་སུ་སྤྱད་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་འོས་ཤོག་འདི་སུ་ལ་བླུགས་པ་ཡིན་ནའི་འདི་སོ་སོའི་རང་དབང་100%་ཁྱེར་ནས་གསང་བའི་ཐོག་ནས་ཨ་ནི་ཕ་གིའི་འོས་སྒམ་ནང་ལ་སོ་སོས་རྒྱང་བྱས་ནས་ཨ་ནི་འོས་སྒམ་ནང་ལ་བླུགས་ཡས་རེད་མ་གཞི། ད་དེ་སྔ་འདི་འདྲ་བྱུང་བ་འདི་འདྲ་ཡོང་བ་ཡིན་ས་རེད། གང་ཡིན་ཟེར་ན་འོས་ཤོག་ཁོམ་ཤོག་དེ་བརྐྱང་དུས་ཙམ་པ་ངས་ཀྱི་མི་སུ་སུ་ལ་བླུགས་ཡིན་མིན་དེ་ཚང་མ་ཨ་ནི་སོ་སོའི་པར་བརྒྱབ་དེ་སྤྱི་ཚོགས་ནང་ལ་ཅིག་བཀྲམ་པ་འདྲ་བོ་དེ་འདྲས་དང་ཨ་ནི་ངས་ཀྱི་ཁྱེད་རང་ལ་བླུགས་ཡོད་ད་མདོག་མདོག་བྱེད་པ་ལ་སོགས་པ་དེ་འདྲས་མང་པོ་བྱེད་འདུག་སྤྱི་ཚོགས་ནང་ལ་དོན་དག་ཅི་ཡང་མེད་ས་ལ་ཨ་ནི་དགའ་མི་དགའ་མདོག་འདྲ་བོ་ཆགས་ཡས། ཨ་ནི་འདུག་ན་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་བྱེད་ཡས་ལ་སོགས་པ་ཨ་ནི་ཕར་འཐེན་ཚུར་འཐེན་སུ་གང་ལ་མ་དགོས་ཡས་ཀྱི་ཨ་ནི་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཅིག་དང་ཨ་ནི་མི་མང་པོ་སྐྱོན་དང་ནོར་འཁྲུལ་ཅི་ཡང་མེད་མཁན་དེ་ཚོ་ཡིན་ན་ཨ་ནི་མ་སྐྱིད་པ་བཟོ་ཡས་དང་ཨ་ནི་ཕར་ཚུར་བཤད་ཡས་མང་པོ་ཅིག་ཡོང་གི་ཡོད་དུས་དེའི་རིགས་ད་དགོས་མེད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ཨ་ནི་འོས་ཤོག་སུ་ལ་འཕེན་གྱི་ཡོད་ནའི་སོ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 ་གསང་བ་དམ་པོའི་ཐོག་ནས་ཨ་ནི་འོས་སྒམ་ནང་ལ་བླུག་དགོས་རེད་གསུང་ཡས་དེ་རེད། དེ་ནས་སྒྲིག་གཞི་དོན་ཚན་34་པའི་གཉིས་པ་དེ་གྲངས་བཤེར་སྐབས་འོས་རྩིས་མེད་འགྲོ་ཆོག་གསུང་ཡས་ཅིག་འདུག་འདི་ངས་གལ་ཆེན་པོ་བྱས་ནས་མང་ཚོགས་ལ་ཞུ་ཡས་ཡིན། གང་ཡིན་ཟེར་ན་མང་པོ་ཅིག་གིས་ད་འོས་ཤོག་བླུག་དགོས་རེད་ཟེར་དུས་ཙམ་པ། ཨ་ནི་ཐག་རིང་པོ་ནས་ལས་ཀ་བཞག་ཉི་མ་གཅིག་དུས་ཚོད་བཏང་བྱས་ནས་ད་ང་ཚོས་ཀྱི་འོས་ཤོག་གལ་ཆེན་པོ་རེད་ཞུ་ག་བཅར་བ་རེད། ད་ག་ནང་བཞིན་སོ་སོས་ཡིན་ནའི་ངེས་ཤེས་འདྲོངས་པའི་ཐོག་ནས་འདི་ངའི་ལས་འགན་ཡིན། རྒྱལ་བ་རིན་པོ་ཆེས་ང་རང་ལ་གནང་བཞག་རྒྱུ་གི་དམངས་གཙོ་བྱེད་ཀྱིན་ང་རང་འགོ་ཁྲིད་དེ་ང་རང་བདམས་ཀྱི་ཡིན་བསམ་ནས་ཨ་ནི་ལས་ཀ་དང་ཚང་མ་བཞག་ནས་ཐག་རིང་པོ་ནས་ཕེབས་བྱས་ནས་འགྲོ་སོང་བཏང་བྱས་ནས་འདུག་སེ་ཕེབས་ནས་འོས་བླུག་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་བླུག་པ་འདི་ཨ་ནི་མཐའ་མ་ཕ་གིར་བླུགས་ཚར་དུས་ས་གནས་འོས་བསྡུ་གི་ཚོགས་ཆུང་ནས་གྲངས་བཤེར་གནང་གི་རེད། འདི་ཡང་ཚོགས་ཆུང་གསུམ་ཚང་མ་འཛོམས་ན་ཡག་ཤོས་བྱས། ཚོགས་ཆུང་ཙམ་མ་ཟད་པའི་ཟུར་དཔང་བསྐོ་བཞག་གནང་ཡོད་རེད་བ། བྱས་ཙང་འདི་ཚོ་ཚང་མ་འཛོམས་པའི་ཐོག་ནས་འོས་བསྡུ་འོས་ཤོག་བླུགས་བཞག་པ་འདི་སུ་ལ་ག་ཚོད་འདུག་འདི་གའི་གྲངས་བཤེར་གནང་གི་ཡོད་རེད། བྱེད་ཚུལ་གྲངས་བཤེར་གནང་པ་ནང་བཞིན་ཨ་ནི་མཐའ་མའི་གྲུབ་འབྲས་དེ་ས་གནས་སོ་སོ་ནས་ག་རེ་ཡོད་མེད་དེ་དབུས་འོས་བསྡུ་ལས་ཁང་ལ་ཡར་བཏང་གནང་གི་ཡོད་རེད། བྱས་ཙང་དེ་འདྲས་འོས་བསྡུའི་གྲངས་བཤེར་བྱེད་པའི་སྐབས་ལ་འོས་ཤོག་མང་པོ་ཞེ་པོ་ཅིག་རྩིས་མེད་འགྲོ་བཞག་གི་འདུག་བ། བྱས་ཙང་འོས་ཤོག་དཀའ་ལས་བརྒྱབ་བྱས་ནས་བླུག་ག་ཕྱིན། དོན་དག་ཆེན་པོ་ཅིག་འཁྱེར་བྱས་ནས་དམིགས་ཡུལ་ཆེན་པོ་ཅིག་འཁྱེར་ནས་བླུག་ག་ཕྱིན་པ་དེ་མཐའ་མ་གྲངས་ཀ་བརྒྱབ་དུས་ཨ་ནི་རྩིས་མེད་འདྲ་བོ་ཅིག་འགྲོ་བ་ཡིན་ན་ཨ་ནི། མི་སྒེར་སོ་སོའི་གི་ཕ་གིའི་འོས་ཤོག་བླུག་ག་ཕྱིན་པ་དེ་ལ་ཕན་ཐོགས་བྱུང་ཡོད་མ་རེད། སྤྱི་པའི་གྲུབ་འབྲས་ཨང་ཤོག་ད་ཁ་སོ་རེད། མང་ཚོགས་ཀྱི་གནས་སྟངས་ལྟ་བ་ཡིན་ནའི་འདི་ག་ཚང་མ་ཕན་མ་ཐོགས་མཁན་ཅིག་ཆགས་ཀྱི་ཡོད་དུས་ཙམ་པ། འོས་ཤོག་གྲངས་བཤེར་གྱི་སྐབས་ལ་རྩིས་མེད་མ་འགྲོ་ཡས་ལ་ཨ་ནི་དམ་དོན་ཅིག་གནང་དགོས་འདུག་བྱས་ཙང་འོས་ཤོག་རྩིས་མེད་ག་འདྲས་སེ་འགྲོ་གི་ཡོད་རེད་ཟེར་ཡས་དེ་མང་ཚོགས་ནས་མཁྱེན་ཡས་འདི་མི་རེ་ངོ་རེ་གིས་གལ་ཆེན་པོ་ཅིག་མཐོང་གི་འདུག་བྱས་ཙང་འདིའི་ཐོག་ལ་ངས་ཀྱིས་ད། སྒྲིག་གཞི་ཆ་ཚང་འགྲོ་མ་དགོས་བྱས་སྒྲིག་གཞི་དོན་ཚན་34་པ་རེད་པ། 34་པའི་གི་གཉིས་པ་དེ་ཐད་ཀར་ཕྱིན་བཞག་པ་ཡིན་ན་འོས་ཤོག་སྔོག་བཤེར་བྱེད་རིམ་བཞིན་གྲངས་བཤེར་འགོ་འཛུགས་ཀྱིས་གཤམ་གསལ་དོན་ཚན་ཁག་གང་རུང་བྱུང་ན་འོས་ཤོག་རྩིས་མེད་གཏོང་རྒྱུ་ཟེར་མཁན་ཅིག་གི་སྒྲིག་གཞི་དེ་ལ་ཀ་པ་ཁ་པ་ག་པ་བྱས་ནས་འདིར་མ་འདུག་འདི་ངས་ཁ་བསྡུར་ཀློག་བཞག་གི་ཡིན། འོ་འདི། ཀ་པ་དེ་ལ་ག་རེ་འདུག་ཟེར་ན་འོས་ཤོག་དངོས་སུ་འོས་འཕེན་པ་སུ་ཡིན་ངོས་འཛིན་ཐུབ་པའི་རྟགས་སམ་མི་མིང་འཁོད་པ་དང་བྲིས་བསུབ་བྱས་པ། འོས་འདེམས་སུར་བྱས་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་འགྲེམས་སྤེལ་བྱས་པ་ཟེར། ད་དོན་ཚན་དང་པོ་དེ་འདི་རེད་འདུག་ཨ། དཔེར་ན་སོ་སོས་ཀྱི་འདི་ག་རེ་བཤད་དགོས་ཟེར་ན་སྔོན་འགྲོའི་སྐབས་ལ། མི་སུ་ལ་བླུགས་མེད་དུས་སོ་སོ་ལག་པས་ཡིག་མིང་འབྲི་དགོས་ཀྱི་ཡོད་དུས་འོ་འདིའི་སྐབས་ཀྱི་གནས་སྟངས་དེ་བྱེད་དུས་ཙམ་པ་ཨ་ནི་སོ་སོ་གི་འོས་ཤོག་མི་ག་འདྲ་ཅིག་ལ་བླུགས་ཀྱི་ཡོད་མེད་དེ་ད་མིང་དེ་གསལ་པོ་འབྲི་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་ཤས་ལ་དེ་འདྲ་ཡོད་རེད་པ། ད་མི་མང་ཆེ་ལ་མིང་གཉིས་ཡོད་རེད། མི་ཁ་ཤས་ལ་ཁྱིམ་མིང་དང་བྱས་པ་བྱས་ན་མིང་གསུམ་དེ་འདྲ་ཡོང་སྲིད་ཀྱི་རེད། ད་མང་པོ་ཅིག་ལ་ཡོད་རེད་པ། ད་ལྟའི་སྐབས་ལ། བྱས་ཙང་འདི་འདྲའི་སྐབས་ལ་མིང་ཕྱེད་ཀ་བྲིས་ནས་བཞག་པ་མ་ཡིན་པ། དཔེར་ན་མི་གཅིག་གིས་ང་བསྟན་འཛིན་ལ་བླུག་གི་ཡིན་ལབ། ནམ་རྒྱུན་བསྟན་འཛིན་བསྟན་འཛིན་ལབ་བསྡད་མཁན་བྱས་ན་ང་རང་ཚོ་བསྟན་འཛིན་དེ་སུ་ཡིན་མིན་ཧ་གོ་གི་ཡོད་རེད་དེ། འོས་ཤོག་སྒང་ལ་བསྟན་འཛིན་གཅིག་པོ་བྲིས་པ་ཡིན་ན་ད་བསྟན་འཛིན་དེ་སུ་ཡིན་པ་ལ་ངོས་འཛིན་བྱེད་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་མི་ཕྱེད་ཀ་ལྷག་ཙམ་ཞིག་བསྟན་འཛིན་ཆགས་བསྡད་ཡོད་རེད་པ། ད་ལྟ་གཞོན་སྐྱེས་ནང་ལ། བྱས་ བྱས་ཙང་འདི་འདྲའི་འདྲ་བོ་མ་ཡིན་པ་མིའི་མིང་ཆ་ཚང་བྲིས། འདི་ནང་བཞིན་ཕོམ་ཤོག་རྒྱང་ས་ལ་འདི་གི་སྐྱེས་ཡུལ་ལ་སོགས་པ་ད་ཕོམ་ཤོག་ཆ་ཚང་བཀང་ཡས་འདི་ལ་ད་ལྟ་ཚེམ་ལུས་མེད་པ་ཅིག་སྟོང་པ་མ་བཞག་པ་བྱས་མི་སུ་ལ་བླུག་གི་ཡོད་པ་འདི་ང་རང་ཚོ་ངོ་ཤེས་པའི་ཐོག་ནས་མི་ངོ་ཤེས་ཟེར་དུས་ཙམ་པ་ཕྱིའི་གདོང་པ་ག་འདྲ་རེད། དགའ་པོ་ཉེ་པོ་རེད་པས། ཨ་ནི་ང་ཚོ་ས་གནས་ནས་རེད་པས། འདི་འདྲའི་སྐད་ཆ་མ་རེད། མི་འདི་གི་ལོ་རྒྱུས་ལ་བལྟས་བྱས་ནས་ཨ་ནི་ཁོ་རང་གི་ངོ་ནས་ག་རེ་ག་རེ་བྱས་རྗེས་འདུག་པས། ཁོ་རང་ལ་ཤེས་བྱ་འདུག་པས། ཡོན་ཏན་འདུག་པས། ས་གནས་འདི་གི་ཐོག་ལ་སྤྱི་ཚོགས་ཞབས་ཞུ་འདུག་པས། ཨ་ནི་ག་རེ་ག་རེ་བྱས་ཤག་མིའི་ལོ་རྒྱུས་ལ་བལྟས་བྱས་ནས་ག་འདྲ་མི་ཚོད་དཔག་བྱས་ནས་སོ་སོས་ཡིད་ཆེས་བྱས་ནས་བླུག་དགོས་ཡས་ཅིག་རེད། མ་གཞི་ང་རང་ཚོ་ཚང་མ་མི་གཅིག་ངོ་ཤེས་དགོས་དགོས་ན་ང་རང་ཚོ་བོད་རིགས་ཚང་མ་རེད་དེ། ང་དེ་རིང་འདིའི་ནང་ལ་ངོ་ཤེས་པ་ག་ཚོད་འདུག་ལབ་ཡིན་ན་དཀའ་ལས་ཁག་པོ་འདྲ་ཅིག་རེད་ཤག་ར། ཡིན་ནའི་ཚང་མ་བོད་པ་ཡིན་པའི་ཆ་ནས་ང་ཚོ་གཅིག་གྱུར་རེད་དེ། ཁྱེད་རང་མིང་ག་རེ་ཡིན་པས་ལབ་འདི་བླུག་བྱས་ན་འགྲིག་གི་མ་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་མིའི་ལོ་རྒྱུས་ལ་བལྟས་བྱས་ནས་ག་འདྲ་ཨ་ནི་མི་ངོ་དེ་མི་དེ་ངོ་ཤེས་པ་ཡིན་ན་ཨ་ནི་འདིའི་མིང་དེ་ཡང་ངོ་ཤེས་པ། ཨ་ནི་མི་དེ་ག་ནས་ཡིན་མིན་ལོ་རྒྱུས་དང་བཅས་པ་ཅིག་ཤེས་ཀྱི་ཡོད་དུས་ཨ་ནི་ཕོམ་ཤོག་དེ་ཆ་ཚང་ག་རེ་རྒྱང་ཐུབ་ཀྱི་ཡོད་ནའི་འདི་རྒྱང་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་འདི་ཕོམ་ཤོག་རྒྱང་ཡས་དེ་དཔེ་གཟབ་གཟབ་གཟིགས་གཟིགས་བྱེད་ཡས་དང་། ཨ་ནི་འདིའི་ནང་ལ་མིང་བྲིས་པ་ཙམ་མ་ཟད་པའི་མིང་དེ་བྲིས་བསུབ་བྱས་པ་དེ་འདྲས་བྱས་ན་འགྲིག་གི་མ་རེད། མིང་བྲིས་བསུབ་བྱས་པ་དང་ཨ་ནི་ཁ་གསལ་པོ་མེད་པ་དེ་གའི་འོས་ཤོག་དེ་གའི་ཆ་ཚང་རྩིས་མེད་འགྲོ་གི་རེད། དེ་ནས་ཁ་པར་དེ་ལ་རང་མོས་འོས་འདེམས་སུར་བྱེད་མི་མིང་དང་འོས་གདམ་གང་ཡང་མི་གསལ་བ་གསུང་ཡས་ཤིག་འདུག་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཕལ་ཆེར་འོས་གདམ་གསུང་དུས་ཙམ་པ་ད་ལྟ་སྔོན་འགྲོའི་འོས་གཞིའི་སྐབས་ལ་སོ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 ་མི་སུ་ལ་བླུག་གི་ཡོད་ནའི་ད་ང་ལ་ཟིན་ནས་འགྲོ་གི་ཡོད་ནའི་རེད། ཤོག་ཚོས་ཤོག་ཚར་འཁྱེར་ནས་འགྲོ་གི་ཡོད་ནའི་སྤྱིར་བཏང་སྒྲིག་གཞིའི་ནང་ལ་ཤོག་ཚར་དེ་འདྲ་འཁྱེར་ང་རང་བྲིས་བཞག་རྒྱུ་དེ་མི་གཞན་དག་ཅིག་ལ་དེ་ལ་བླུག་ཨ་ཟེར་མཁན་འདྲ་བོ་དེ་འདྲ་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་སོ་སོས་བླུགས་པ་དེ་བླུགས་པ་རེད། ངས་བླུགས་པ་དེ་གཞན་དག་ཅིག་གིས་ད་ག་རང་བླུགས་དགོས་རེད་ལབ་པ་ཡིན་ན་དེ་འོས་བསྡུ་སྒྲིག་གཞི་འགལ་གྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་གང་ལྟར་སོ་སོས་མི་སུ་ལ་བླུག་གི་ཡོད་པ་ཡིན་ནའི་འོ་འདི་གའི་མིང་དེ་སྔོན་འགྲོའི་སྐབས་ལ་འབྲི་གི་ཡོད་རེད་དེ། དངོས་གཞིའི་སྐབས་ལ་སོ་སོ་སྒེར་གྱི་མིང་བྲི་ས་ཡོད་མ་རེད། གང་ཡིན་ཟེར་ན་སྔོན་འགྲོའི་འོས་གཞི་གི་གྲུབ་འབྲས་དེ་ལ་བརྟེན་ནས་དཔེར་ན་ཡུ་རོབ་འདྲ་བོ་སྤྱི་འཐུས་འདྲ་བོ་ཡིན་ན། མི་གཉིས་ཀྱིས་གང་ལྟར་མིང་མ་ཤེས་བླུག་དགོས་ཀྱི་ཡོད་མ་རེད་པ། རྒྱ་གར་ཡིན་པ་ཡིན་ན་ཆོལ་ཁ་ཆོས་ལུགས་ཀྱི་བླུག་དུས་མི་རེ་རེ་མི་12ཀྱིས་གང་ལྟར་འོས་ཤོག་བླུག་གི་ཡོད་དུས་ཡུ་རོབ་འདྲ་བོ་ཆ་བཞག་པ་ཡིན་ན་མི་གཉིས་ཅིག་ད་གང་ལྟར་མཚན་ལྡན་སོ་སོ་ཐབས་ཤེས་གནང་བྱས་ནས་སྔོན་ནས་སློབ་སྦྱོང་གནང་བྱས་ནས་གང་ལྟར་ཡུ་རོབ་ནང་ནས་གདམ་དགོས་ཀྱི་ཡོད་དུས། སྔོན་འགྲོའི་སྐབས་ལ་མིའི་མིང་འབྲི་དགོས་པ་རེད། དངོས་གཞིའི་སྐབས་ལ་མིང་འབྲི་མ་དགོས་ཡ་དེ་ག་རེ་ཟེར་ན། རྒྱ་ཆེའི་མང་ཚོགས་ཀྱིས་བླུགས་བཞག་པའི་གི་རྩེ་ཏོག་བརྒྱབ་ནས་མི་གཉིས་དགོས་ས་ལ་ཉུང་མཐའ་ནས་བཞི་གི་མིང་གཅིག་མ་འོས་བསྡུ་ཕོམ་ཤོག་ནང་ལ་རྒྱང་རྒྱང་པ་བྱས་བྱས་ནས་རྩེ་ཏོག་བརྒྱབ་བྱས་ནས་མི་བཞི་གི་མིང་ཐོན་པ་ཡིན་ན། ད་མཐའ་མ་གདམ་ཡ་དེ་མི་གཉིས་ཡོད་དུས་བཞི་ནས་གཉིས་དེ་སུ་ལ་རྟགས་རྒྱག་གི་ཡིན་མིན་དེ་འོ་འདི་རྒྱག་དགོས་ཀྱི་ཡོད་དུས་དེ་སྔ་ཡིན་ན་ག་སོ་རེད། རྟགས་རྒྱབ་དུས་ཙམ་པ་ཁ་ཤས་ཀྱིས་སྨྱུ་གུ་གིས་འགྲིག་རྟགས་རྒྱབ་པ་འདྲ་བོ་མིའི་མིང་དང་ཨ་ནི་ཡི་གེ་མ་ཤེས་མཁན་ཅིག་ཡིན་པ་ཡིན་ན་མིང་ཀློག་མ་ཐུབ་པ་ཡིན་ན་ཡང་མཚོན་རྟགས་དེ་འདྲས་ཡོད་རེད་བ། མི་སོ་སོ་ལ་དཔེར་ན་ག་སོ་རེད། བཀྲ་ཤིས་རྟགས་བརྒྱད་ཀྱིས་གཙོས་པའི་གི་གང་ལྟར་མཚོན་རྟགས་མང་པོ་ཅིག་གི་ཐོག་ནས་མི་དེ་ངོ་འཕྲོད་ནས་ཨ་ནི་འདི་སྒང་ལ་རྟགས་རྒྱག་དགོས་སྐོར་བྱས་ཙང་། ད་ལྟའི་འོས་བསྡུའི་སྒྲིག་གཞི་གི་དགོངས་དོན་བྱས་པ་ཡིན་པ་ཡིན་ན། དངོས་གཞིའི་སྐབས་ལ་འགྲིག་རྟགས་རྒྱག་ཡས་ལ་སོགས་པ་ད་ག་ནང་བཞིན་སྐུར་རྟགས་རྒྱག་ཡས་ལ་སོགས་པ་ཨ་ནི་དེ་འདྲའི་རིགས་ཆོག་གི་མེད་ས་རེད། འདི་ག་རེ་རྒྱག་དགོས་རེད་ཟེར་ན་དེ་འོས་བསྡུ་ལས་ཁུངས་ནས་ཨ་ནི་ཕ་གིའི་སོ་སོའི་འོས་བླུག་ས་དེ་ལ་དམ་ཕྲུག་ཅིག་བཞག་གི་རེད། དམ་ཕྲུག་ཆུང་ཆུང་ཅིག་འདི་བཞག་གི་ཡོད་དུས་ཙམ་པ་སོ་སོའི་མི་གཉིས་དེ་སུ་ལ་རྟགས་རྒྱག་གི་ནས་དམ་ཕྲུག་དེ་མི་ཨ་ནི་མེད་ན་མི་དེ་གི་མིང་གི་སྒང་ལ་ཏག་ཏག་འཁེལ་བ་ཅིག་ཕྱི་གི་མཐིལ་ལ་མ་འགྲོ་བ་ཅིག་དེ་ཡི་གེ་ཀློག་ཤེས་ཀྱི་མེད་པ་ཞིག་ཡིན་ན་ཨ་ནི་ཕར་ཕྱོགས་མཚོན་རྟགས་རྟགས་ཅིག་ཡོད་རེད་བ། མི་དེ་མེ་ཏོག་པད་མ་རེད་པས། གསེར་ཉ་རེད་པས། བུམ་པ་རེད་པས། དེ་འདྲའི་རྟགས་མང་པོ་ཅིག་འདི་ཧ་གོ་བའི་ཐོག་ནས་ཨ་ནི་འོས་རྟགས་དེ་ཨ་ནི་མཚོན་རྟགས་སྒང་ལ་བརྒྱབ་ནས་ཀྱི་འགྲིག་ཡས་ཅིག་ཡིན་དུས་ཙམ་པ་ཨ་ནི་སྔོན་འགྲོ་དངོས་གཞིའི་སྐབས་ལ་ད་ལྟ་སྨྱུ་གུ་གི་ལས་ཀ་མེད་པ་འདྲ་བོ་རེད་ཤག་གང་ཡིན་ཟེར་ན་འོས་གདམ་དེ་མར་ཁ་ཐུག་རྒྱག་དགོས་རེད་གསུང་ཡས་དེ་དམ་ཕྲུག་དེ་མར་མནན་ཡས་གཅིག་པུ་རེད་ཤག་འདི་སོ་སོ་མི་གཉིས་སྒང་ལ་སུ་ལ་མནན་གྱི་ཡིན་ནའི་དེ་གཉིས་ལ་མནན། ཨ་ནི་གཉིས་ལས་ལྷག་ག་དཔེར་ན་ནོར་ནས་གསུམ་འདྲ་པོ་ཅིག་བླུགས་པ་ཡིན་ན་ཡང་འདི་འོས་ཤོག་འདི་ཆ་ཚང་རྩིས་མེད་འགྲོ་གི་རེད། དེ་བྱས་ན་ཡང་མི་བཞི་ཡོད་པའི་ནང་ནས་སོ་སོ་གི་དངོས་གནས་གཅིག་ལ་མ་གཞི་ང་ཡིད་ཆེས་བྱེད་ཐུབ་པ་མི་འདུག་བསམ་ཡས་ཀྱི་ངེས་ཤེས་འདྲོངས་པ་ཡིན་ནའི། གཉིས་ལས་ཉུང་ང་བླུགས་ན་འོས་ཤོག་རྩིས་མེད་འགྲོ་གི་ཡོད་མ་རེད། གཉིས་ལས་མང་ང་བླུགས་པ་ཡིན་ན་ཨ་ནི་གཉིས་དེ་འཕྲོ་བརླག་འགྲོ་གི་ཡོད་རེད་བ། བྱས་ཙང་འདིའི་ཐོག་ནས་མི་མང་གིས་ཡིད་གཟབ་གནང་དགོས་ཡས་དང་དམ་ཕྲུག་འདི་ཨ་ནི་འདིའི་སྒང་ལ་མིང་གི་སྒང་ལ་ཏག་ཏག་ཐིག་གི་ནང་ལ་འདུག་སེ་རྒྱབ་ཡས་མ་གཞི་ཨ་ནི་ཐིག་གི་སྒང་ལ་རྒྱབ་པ་ཡིན་ན་སྒང་འདི་ལ་རྒྱག་གི་ཡོད། འོག་འདི་ལ་རྒྱག་གི་ཡོད། དེ་འདྲས་ཧ་མ་གོ་བ་ཡིན་ན་ཨ་ནི་འོས་ཤོག་འདི་རྩིས་མེད་འགྲོ་གི་རེད། དེ་ནས་དགག་པ་དེ་ལ་ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ལས་བརྒལ་བའི་མི་མིང་དང་འོས་གཏམ་བརྒྱབ་པ་ས། ད་ཁ་ཤས་འདི་འདྲ་ཡོད་རེད། ང་རང་འོས་བླུག་ཡས་མི་གཅིག་དཔེ་ཡག་པོ་ཅིག་ཡོད་ན་འདིའི་མིང་འདི་ཕ་གའི་སྔོན་ག་རེ་ཟེར་རེད། དངོས་གཞི་གི་མིང་ཐོ་འདི་ནང་ལ་མེད་པ་ཡིན་ན་ཨ་ནི་ང་རང་ཡིད་ཆེས་བྱེད་རྒྱུ་དེ་མི་འདུག་བསམ་ནས་ཁ་ཤས་ད་ལྐུགས་རྟགས་རེད་བ། འོག་ལ་ང་རང་གི་མི་དེ་མི་འདུག་ལབ་ནས་འོག་ལ་འབྲི་མཁན་འདི་འདྲའི་དེ་སྔ་བྱུང་གི་ཡོད་ས་རེད་བ། དཔེར་ན་མི་བཞི་བྲིས་ཡོད་ན་འོག་དེ་ལ་ལྔ་པ་ཅིག་སོ་སོས་བྲིས་པ་ཡིན་ན་ཨ་ནི་འདིའི་རིགས་དེ་རྩིས་མེད་འགྲོ་གི་རེད། བྱེད་དུས་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན། དངོས་གཞིའི་སྐབས་ལ་ད་མིང་གསར་པ་དེ་འདྲ་ཅི་ཡང་བྲིས་ས་ཡོད་མ་རེད། ཁོ་འོས་གཏམ་དེ་ནས་བདམས་ནས་མི་བཞི་ནས་གཉིས་རྒྱག་གི་ཡིན་ནའི་གཉིས་ལ་རྟགས་རྒྱག་གི་ཡིན་ནའི་རེད། ཨ་ནི་གཅིག་ལ་རྒྱག་གི་ཡིན་ནའི་རེད། འདི་བརྒྱབ་ན་འགྲིག་གི་རེད། མ་གཞི་འདི་ལས་མང་ང་དང་ཉུང་ང་དང་ཨ་ནི་སོ་སོའི་གི་མི་ག་རེ་ཟེར་རེད། མིང་བྲིས་ཡས་ལ་སོགས་པ་འདི་བྲིས་པ་ཡིན་ན་ཨ་ནི་འོས་ཤོག་འདི་ཆ་ཚང་རྩིས་མེད་འགྲོ་གི་རེད། དུས་ཚོད་གང་ག་འཕྲོ་བརླག་འགྲོ་གི་རེད། དེ་ནས་ལྔ་པ་འདི་ལ། འོས་འདེམས་སུ་དང་སུར་བྱས་ངོས་འཛིན་མ་བདེ་བའི་མི་མིང་དང་འོས་གཏམ་གང་བྱུང་བརྒྱབ་པ་ས་དེ་འདི་ད་ལྟ་སྒང་ལ་འགྲེལ་བཤད་ཞུས་ཟིན་པ་ཡིན། མིང་ཁ་གསལ་པོ་མེད་སྐྱོ་དེ་འདྲས་དང་ཨ་ནི་ད་ནང་བཞིན་སྐྱེས་ཡུལ་དང་ད་ལྟའི་ལས་གནས་དང་ཟེར་མཁན་དེ་འདྲས་ཕོམ་ཤོག་ནང་ལ་རེའུ་མིག་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་སྟོང་པ་བཞག་ཨ་ནི་ཕ་སི་དེ་བསྟན་འཛིན་འདྲ་བོ་ཅིག་ཤེས་རབ་འདྲ་བོ་ཅིག་པུ་ཅིག་བྲིས་བཞག་པ་ཡིན་ན་ཨ་ནི་འདི་སུ་ཡིན་ཧ་མ་གོ་ན་འོས་ཤོག་འདི་ཆ་ཚང་རྩིས་མེད་འགྲོ་བ། བྱས་ཙང་མིའི་མིང་འདི་ཁ་གསལ་པོ་ཅིག་དང་ཨ་ནི་འདིའི་སྒང་ལ་ཕ་གའི་ག་འདྲའི་ལས་གནས་ཟེར་མཁན་འདྲ་བོ་ད་ག་ནང་བཞིན་སྐྱེས་ཡུལ་ཟེར་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་འདི་ཆ་ཚང་ཅིག་བཀང་དགོས་འདི་གལ་ཆེན་པོ་ཅིག་ཆགས་ཡོད། དེ་མེད་ན་འོས་ཤོག་རྩིས་མེད་འགྲོ་གི་རེད། དེ་ནས་བཅར་བ་དེ་སྔོན་འགྲོའི་སྐབས་འོས་མིའི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ་ས། ད་ཁ་ཤས་ཅིག་མི་དེ་འདྲས་ཅིག་ཡོད་ད་ཡོད་རེད་དེ། འདི་ཕར་ཕྱོགས་དེ་སྐྱེས་ཡུལ་དེ་གྱང་མི་འདུག་ཨ་ནི་ད་ལྟའི་གི་ལས་གནས་དེ་གྱང་མི་འདུག་ད་འདི་སུ་ཡིན་ན་ཤེས་དེ་འདྲས་ཟེར་མཁན་ཅིག་ཡོད་ད་ཡོད་རེད་ཟེར་ཅིག་དཔེར་ན་ཚོགས་ཆུང་གི་བསམ་ཚུལ་ཆགས་པ་ཡིན་ན། འདིའི་རིགས་འདི་ཡིན་གྱི་རེད། ང་ཚོའི་ས་གནས་ལ་འདི་ཡོད་རེད། ཕ་གིར་འདི་འདྲས་ཅིག་ཡོད་རེད་ལབ་ནས་ཚོད་དཔག་བྱས་ནས་རྩིས་འགྲོ་བཏང་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་མི་དེ་མ་ཡིན་པ་ཡང་ཡོང་སྲིད་ཀྱི་རེད་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་གང་ལྟར་ཕོམ་ཤོག་ཆ་ཚང་བཀང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཆར་པ་འདི་ལ་དངོས་གཞིའི་སྐབས་འོས་ཤོག་ནང་མ་གསལ་བའི་རང་མོས་འོས་གཞི་མིང་གསལ་བཀོད་རིགས་ཟེར་འདི་ད་ལྟ་འགྲེལ་བཤད་ཞུས་ཟིན་པ་ཡིན། ཕ་གིའི་མིང་མེད་པ་ཅིག་ལ་སོ་སོས་ཀྱི་སྣོན་པ་བརྒྱབ་ནས་མིང་གསལ་པོ་ཞིག་བཏོན་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། དེ་ནས་མཐའ་མ་དེ་བྱ་བ་དེ་འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་གྱི་རིགས་བྱས་ཟེར་དེ་འདི་མི་མང་ལ་ཕལ་ཆེར་འབྲེལ་བ་ཡི་ཆ་འཇོག་ཁག་པོ་མ་རེད་ལ། དེ་འདྲས་ཡོང་གི་མ་རེད་བསམ་འདུག་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། འོས་ཤོག་འདི་གའི་སྔོན་འགྲོའི་གི་འོས་ཤོག་བླུགས་པའི་སྐབས་ལ་ཨ་ནི་ཕོམ་ཤོག་སྟོང་པ་སྟོང་རྐྱང་ཅིག་མིང་འབྲི་ས་བཞག་བྱས་ནས་གང་ལྟར་སྒམ་གྲུ་བཞི་གྲུ་བཞི་བྱས་བྱས་ནས་གང་ལྟར་ཐིག་འཐེན་བྱས་ནས་མིང་འབྲི་ས་སྟོང་པ་བཞག་ནས་ཡོང་གི་རེད། སྔོན་འགྲོའི་སྐབས་ལ་འདི་ལ་སོ་སོའི་གི་མིང་སུ་ལ་བླུག་གི་ཡོད་མེད་དེ་རང་དབང་ལྡན་པའི་ཐོག་ནས་ཕ་གིའི་མི་གཉིས་ཀྱི་མིང་འབྲི་ས་ཅིག་འདུག་ཆགས་ཀྱི་ཡོད་རེད། ཨ་ནི་དངོས་གཞི་གི་སྐབས་ལ་མི་གཉིས་གོ་ས་ལ་བཞི་བཏོན་བྱས་ནས་གང་ལྟར་མི་བཞི་གི་མིང་སླེབས་དུས་ཨ་ནི་འདི་དམ་ཕྲུག་རྒྱག་ཡས་ནས་ང་འདི་ལ་འོས་རྟགས་རྒྱག་གི་ཡོད་ལབ་ནས་འདི་མ་གཞི་རྒྱབ་ཡས་མེད་དུས་ཨ་ནི་མང་པོ་ཅིག་གིས་ད་དེ་འདྲས་ང་ཚོའི་ནང་ལ་ད་ཡོང་མ་བསྡད་ཡོང་མ་སྲིད་པ་ཡི་ཆགས་ཀྱི་ཡོད་མ་རེད། དཔེར་ན་ས་གནས་ཁུག་ཀྱོག་ཞིབ་པོ་དེ་འདྲས་ལ་ཁ་ཤས་ཀྱིས་མི་ཁ་ཤས་ལ་འོས་རག་ཡས་ཀྱི་ཆེད་དུ་ལ་ཕོམ་ཤོག་རྫུན་མ་དེ་འདྲས་བཟོས་བྱས་ནས་ གང་ལྟར་གཞུང་གི་ཕོམ་ཤོག་དབུས་འོས་བསྡུ་ལས་ཁུངས་ནས་མར་བཀྲམ་བཞག་པ་དེ་གཅིག་པ་གཅིག་རྐྱང་འདི་འདྲ་དེང་སང་འདྲ་བཤུས་བཟོ་ཡ་དེ་ད་དཔེ་འབེལ་པོ་དང་ལས་སླ་པོ་འདྲ་བོ་ཅིག་ཡོད་ས་རེད་བ། ད་ཚན་རྩལ་གྱི་འཕྲུལ་ཆས་ཀྱི་ཐོག་ནས་ད་ང་ཚོ་གོ་མྱོང་ཡོད་རེད། རང་བཙན་དེ་དཔྱ་ཁྲལ་ལག་དེབ་ཡན་ཆད་ནས་དེ་སྔ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་རི་གཙོས་པའི་ཕྱི་རྒྱལ་དུ་འགྲོ་དུས་ཙམ་པ་དཔྱ་ཁྲལ་ལག་དེབ་རྫུན་མ་ཡིན་བཟོས་བྱས་ནས་གང་ལྟར་དེབ་རང་དངོས་གནས་ནང་བཞིན་བཟོས་བྱས་ནས་གང་ལྟར་རྙོག་དྲ་མང་པོ་བྱུང་ཡོད་རེད། དེ་བྱུང་པ་ནང་བཞིན་ཕོམ་ཤོག་བཟོ་ཡ་དེ་ད་ལས་སླ་པོ་ཞིག་ཆགས་ཀྱི་ཡོད་ཙང་། དེ་འདྲའི་རིགས་དོགས་པ་བྱུང་པ་ཡིན་ན་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ནས་ཨ་ནི་གང་ལྟར་དེ་ཞིབ་འཇུག་བྱས་ནས་ཨ་ནི་འདི་རྫུན་མ་ཡིན་ས་རེད་བསམ་ཡས་ཅིག་ཡིན་ན་དེ་ཡང་རྩིས་འགྲོ་བཏང་རྒྱུ་བཏང་ཆོག་གི་མ་རེད། འོ་འདི་འདྲས་ཅིག་གི་གནས་ཚུལ་གྱི་ཐོག་ནས་གང་ལྟར་མི་མང་གི་འོས་བླུག་ཡས་དེ་མི་རེ་ངོ་རེ་ནས་སོ་སོའི་ཕོམ་ཤོག་བཀང་པ་དང་ཨ་ནི་དངོས་གཞིའི་སྐབས་ལ་ད་གང་ལྟར་མིང་རྟགས་ངོ་འཕྲོད་པའི་གི་དམ་ཕྲུག་གསལ་པོ་རྒྱག་དགོས་རེད་ཟེར། འདིའི་འོག་ནས་ད་མི་རེ་རེ་གཉིས་གཉིས་ཀྱི་འོས་དེ་རྩིས་མེད་འགྲོ་དང་མ་འགྲོ་དེ་སོ་སོ་རང་གིས་མ་ཤེས། འདི་འོས་ཤོག་དེ་ལ་མི་གཞན་དག་ཅིག་གིས་བལྟས་ནས་འདི་འགྲིག་འདུག་མི་འདུག་ལྟ་མཁན་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འདི་བལྟས་པ་ཡིན་ན་འོས་བསྡུའི་སྒྲིག་གཞི་འགལ་འགྲོ་གི་ཡོད་དུས་ཨ་ནི་མང་ཚོགས་ཀྱིས་ཚང་མ་གཟབ་གཟབ་གཟིགས་གཟིགས་གནང་བྱས་ནས་ཨ་ནི་གང་ལྟར་སོ་སོའི་མི་གཅིག་གི་འོས་མི་གཅིག་ཡོད་ནའི་འདྲ། ཨ་ནི་གཉིས་ཡོད་ནའི་འདྲ། ད་གང་ལྟར་གཉིས་ནས་མ་བརྒལ་བའི་སྔོན་འགྲོ་ལ་བླུག་ཡས་འདི་ད་ལྟ་ནས་ཡིད་གཟབ་གནང་བྱས་ནས། ད་ཡུ་རོབ་ནང་ལ་མི་གྲངས་སུ་ཡོད་རེད། ཡིན་གཅིག་མིན་གཅིག་ཧྥ་རན་སི་ནས་ཡིན་དགོས་ཀྱི་ཡོད་མ་རེད། ཡུ་རོབ་ནང་ནས་སུས་ཀྱིས་འཇོན་པ་ནུས་པ་ལྡན་པ་སུ་ཡོད་པ་ཡིན་ནའི་སྤྱི་པའི་སྡིངས་ཆའི་སྒང་ལ་འཇོན་མཁན་ཅིག་དགོས་ཀྱི་རེད། མ་གཞི་སོ་སོའི་མདུན་དེ་ལ་འཇོན་མཁན་དེ་འཚོལ་བ་ཡིན་པ་ཡིན་ན་རྒྱ་ཆེའི་མང་ཚོགས་ཀྱིས་ད་ག་རང་སྒང་ལ་བླུག་གི་མ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་ལྟ་ཏོག་ཙམ་མཐོང་རྒྱ་ཐོས་རྒྱ་ཆེ་ཙམ་ཅིག་གནང་དགོས་ཀྱི་རེད། དུས་ཚོད་ཅིག་བཏང་དགོས་ཀྱི་རེད། མི་ལ་བགྲོ་གླེང་གནང་དགོས་ཀྱི་རེད། དེ་གནང་ཡས་ཀྱི་དུས་ཚོད་དེ་ག་ཚོད་བར་དུ་ཡོད་རེད་ཟེར་ན། འོས་ཤོག་བླུགས་པའི་ཉི་མ་གཉིས་བར་དུ་ལ། ད་ང་ཚོ་མི་རྩད་གཅོད་བྱས་ཡིན་ནའི་རེད། བགྲོ་གླེང་བྱས་ཡིན་ནའི་རེད། དེ་འདྲས་རེད། ཨ་ནི་ད་ལོའི་གི་སྒྲིག་གཞི་ལ་གསར་པ་གཅིག་ག་རེ་འདུག་ཟེར་ན། དེ་སྔ་ཡིན་ན་མང་ཚོགས་ལ་ད་ཁེ་ཕན་ཡང་བྱུང་ཡོད་ཀྱི་རེད་ལ། གནོད་སྐྱོན་ཡང་བྱུང་མ་སྲིད་པ་མེད་པ་གཅིག་དེ་ག་རེ་རེད་ཤག་ཟེར་ན། ཚོགས་པ་སྐྱིད་སྡུག་འདི་འདྲས་ནས་ད་ང་ཚོ་དཔེར་ན་རྒྱ་གར་ལ་ཡིན་ན་ཆོལ་ཁ་གསུམ་གཙོས་པའི་གི་གང་ལྟར་ཆོས་ལུགས་དང་བཅས་པའི་གི་འོས་གཞི་མང་པོ་ཅིག་བཏོན་ནས་རེད་བ། ཚོགས་པ་སྐྱིད་སྡུག་གི་མིང་ལ་ད་ང་ཚོའི་ཆོལ་ཁ་ནས་མི་དེ་གས་དེ་གས་ཡག་པོ་ཡོད་རེད། ད་མི་དེ་གས་འཇོན་པོ་ཡོད་རེད། མི་དེ་གས་ནུས་པ་ལྡན་པ་ཡོད་རེད་ཟེར་ནས་མང་ཚོགས་ཀྱི་མཁྱེན་རྟོགས་ཀྱི་ཆེད་དུ་ལ་འོས་གཞི་མང་པོ་ཅིག་མར་བཀྲམ་ཡོང་གི་རེད། དེ་འོས་མ་བླུགས་པའི་ཉི་མ་གཉིས་བར་ལ་འདི་གའི་ཚང་མ་དྷ་རམ་ས་ལ་ཡིན་ནའི་རེད། གཞིས་ཆགས་ཁག་ཡིན་ནའི་རེད། ཨ་ནི་ཚོགས་པ་སྐྱིད་སྡུག་གི་གསལ་བསྒྲགས་མང་པོ་ཞེ་པོ་ཅིག་བྱས་ནས་ཡི་གེ་མིང་བྲིས་པ་ལ་སོགས་པ་ད་ག་ནང་བཞིན་པར་རིས་ཀྱི་ཐོག་ནས་གསལ་བསྒྲགས་ཞུས་པ་ལ་སོགས་པ་མང་པོ་ཅིག་ཡོང་གི་རེད། ད་ལོའི་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་ཐོག་ལ་ཚོགས་པ་སྐྱིད་སྡུག་གི་མིང་འཁྱེར་ནས་རྩ་བ་ཉིད་ནས་འདིའི་རིགས་ཀྱི་འོས་གཞི་དེ་མར་བཀྲམ་ཆོག་གི་མ་རེད་ཟེར་བྱས་ནས་སྒྲིག་གཞི་ཁ་གསལ་པོ་བསྐྱར་བཅོས་ཕྱིན་པ་ཅིག་ཡིན་ས་རེད། བྱས་ཙང་འདི་འདྲ་གི་ཐོག་ནས་ཚོགས་པ་སྐྱིད་སྡུག་གི་འོས་གཞི་མར་བཏོན་ཡས་དེ་བཏོན་ཆོག་གི་མེད་དུས་མང་ཚོགས་ལ་ཡོད་ཀྱི་མ་རེད་དེ། ཡིན་ནའི་མང་ཚོགས་ཀྱིས་སོ་སོའི་མངོན་ཤེས་མཁྱེན་ནས་བླུག་དགོས་ཡས་ཀྱི་དེ་འདྲའི་གནས་སྟངས་ཡོད་མ་རེད། ཕར་ཚུར་གཅིག་གཅིག་ལ་སྐད་ཆ་དྲིས། མི་ངོ་ཤེས་པའི་ཐོག་ནས་འོས་བླུག་ཡས་ཐབས་ཤེས་བྱས་ཏེ་ད་གལ་ཆེན་པོ་ཞེ་པོ་ཅིག་གི་འགན་ཤུགས་ཆེ་རུ་འགྲོ་གི་རེད། འདུག་ཞུ་ཡས་ཡིན། དེ་ནས་ཨོ་འདི་དང་འབྲེལ་ནས་ཨ་ནི་སྒེར་སོ་སོ་གི་འོས་གཞི་གང་སུ་དཔེར་ན་སྲིད་སྐྱོང་ལ་བཞེངས་ཀྱི་ཡིན་ནའི་གི་སོ་སོ་གོ་སྐབས་ཡོད་རེད། ད་ནང་བཞིན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་གི་འོས་ལངས་ཆོག་གི་རེད། སོ་སོ་སྤྱི་ཚོགས་ག་པར་ཡོད་པ་ཡིན་ནའི། ཨ་ནི་བྱེད་དུས་ཙམ་པ་སྒེར་སོ་སོ་གི་ཁྱབ་བསྒྲགས་བཏང་ཡས་དང་འོས་བསྡུ་གསལ་བསྒྲགས་གནང་ཡས་དང་དེ་གའི་ཚང་མ་སྒྲིག་གཞི་གཅིག་གྱུར་བྱས་བྱས་ནས་ཉི་མ་གཉིས། འོས་བླུགས་པའི་ཉི་མ་གཉིས་ཀྱི་ནང་ཚུད་ལ་ཚར་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སྒེར་སོ་སོ་ལངས་ཆོག་གི་རེད། སྒེར་སོ་སོ་གིས་ང་འདི་འདྲ་ཅིག་བྱེད་ཀྱི་ཡིན་ལབ་ནས་སོ་སོའི་ལོ་རྒྱུས་དང་བཅས་པ་ཅིག་མང་ཚོགས་ལ་བཀྲམ་པའི་ཐོག་ནས་འོས་ཐོབ་པ་ཡིན་ན་ཨ་ནི་འདི་ཆོག་གི་ཡོད་རེད། བྱས་ཙང་སྒེར་སོ་སོ་ལངས་དུས་ཙམ་པ་འདི་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད། འདི་ཡང་སྒེར་པའི་གི་ངོས་ནས་ གང་ལྟར་སུས་སུ་ལ་རྒྱབ་སྐྱོར་བྱས་པ་ཡིན་ན་འདི་ཆོག་གི་ཡོད་ཟེར་ནས་ང་ཚོ་འོས་བསྡུ་དེ་རྩ་འཛིན་གསལ་བསྒྲགས་ནང་ལ་འདུག་བྱས་ནས་གསལ་པོ་ཞུས་ཡོད་རེད། བྱས་ཙང་འདི་མང་ཚོགས་ཀྱིས་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་གྲངས་བཤེར་སྐབས་འོས་རྩིས་མེད་འགྲོ་ཆོག་ཟེར་དེ་གལ་ཆེན་པོ་ཞིག་མཐོང་སོང་། དེ་འདྲའི་སྒྲིག་གཞི་དེ་ཆ་ཚང་ཅིག་མ་ཀློག་པ་ནང་བཞིན་བྱས་ནས་དམ་དོན་གནང་རོགས་གནང་ཞུ་ཡས་དང་། ཨ་ནི་སྒྲིག་གཞི་ངོ་སྤྲོད་ཞུ་ཡས་མཐའ་མ་དེ་འོས་བསྡུའི་སྒྲིག་གཞི་དོན་ཚན་16པའི་གི་ལྔ་པ་དེའི་ནང་ལ་ས་གནས་སུ་རྩོད་རྙོག་རིགས་ས་གནས་འོས་བསྡུ་ལས་ཁང་ལ་ཞུ་གཏུག་དགོས་རྒྱུ་ཟེར་ཞིག་འདུག་འདི་ག་རེ་ཞུ་དགོས་རེད་ཟེར་ན། འོས་བསྡུ་དང་འབྲེལ་བའི་གི་འོས་བསྡུ་ཡོང་ས་དེ་ག་བ་རེད་ཟེར་ན་དབུས་ལ་ཆགས་ཀྱི་ཡོད་མ་རེད། དབུས་ནས་ཕོམ་ཤོག་བཏང་སྒྲིག་གཞི་གཞི་བཟུང་མ་ས་གནས་ལ་གང་ལྟར་ཚོགས་ཆུང་ལ། ཚོགས་ཆུང་འདི་མི་མང་གིས་འོས་འདེམས་བྱས་པའི་གི་ཚོགས་ཆུང་ཅིག་ཡིན་པའི་ཆ་ནས་ས་གནས་འོས་བསྡུ་ལས་ཁུངས་ལ་100%ཁྲིམས་དང་སྒྲིག་གཞི་གཅིག་གྱུར་གྱི་ཐོག་ནས་བློས་འགེལ་བྱས་ནས་ལས་དོན་འདི་གའི་ཚང་མ་ས་གནས་ནས་འདུག་སྔ་ཕྱི་བར་གསུམ་ལ་གང་ལྟར་འགོ་བཙུགས་པ་ནས་གཞུག་གུ་མ་སྐྱེལ་བར་དུ་ལ་ས་གནས་ནས་གནང་གི་ཡོད་དུས་ཙམ་པ་འོས་བསྡུ་དང་འབྲེལ་བའི་ས་གནས་ལ་རྙོག་དྲ་ག་འདྲས་ཅིག་བྱུང་པ་ཡིན་ནའི་ད་ག་ནང་བཞིན་དོགས་པ་དེ་འདྲས་ཡོང་མ་སྲིད་པ་མ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་འདྲ་བོ་དང་ད་རྩོད་གཞི་འདྲ་བོ་ག་རེ་ཡིན་ནའི་ཆེ་ཆུང་སྣ་ཚོགས་ཡོང་མ་སྲིད་པ་མེད་དུས་འདི་འདྲ་བྱུང་པ་ཡིན་ན་ད་ལྟའི་སྐབས་ལ་མང་པོ་ཅིག་གིས་དབུས་འོས་བསྡུ་ལས་ཁུངས་ལ་ཁ་པར་བཏང་སྙན་ཞུ་ཕུལ། ཨ་ནི་གཅིག་གིས་གཅིག་བྱེད་ཀྱི་འདུག་གཅིག་གིས་གཅིག་གིས་འགྲིག་གི་མི་འདུག་གསུང་ཡས་འདི་འདྲ་མང་པོ་བརྗོད་ཀྱི་ཡོད་རེད། བྱས་ཙང་སྒྲིག་གཞིའི་དགོངས་དོན་བྱས་པ་ཡིན་ན། ཨ་ནི་ས་གནས་ལ་འོས་བསྡུ་དང་འབྲེལ་བའི་གི་རྙོག་གླེང་འདྲ་བོ་ག་རེ་བྱུང་པ་ཡིན་ན་འགོ་བཙུགས་པ་ནས་གཞུག་བར་དུ་འདི་འདྲའི་གནས་སྟངས་འདི་འདྲ་བྱུང་པ་ཡིན་ན་འདི་དབུས་འོས་བསྡུ་ལས་ཁུངས་ལ་ཞུས་ན་འགྲིག་གི་མ་རེད། ས་གནས་ཀྱི་འོས་བསྡུ་ལས་ཁུངས་རང་ལ་ཞུ་དགོས་རེད། ཨ་ནི་འདི་ཞུས་པའི་ཐོག་ནས་ས་གནས་ལ་ཐག་གཅོད་བྱེད་ཡས་ཀྱི་དབང་ཚད་དེ་ཡོད་རེད། འདི་ཞུ་ཡས་ཡིན། གང་ཡིན་ཟེར་ན་ས་གནས་ལ་ག་རེ་ཡོད་རེད་ཟེར་ན་མི་མང་རང་ནས་འོས་འདེམས་བྱས་པའི་གི་ཚོགས་མི་བསྐོ་བཞག་གནང་ཡོད་རེད། ཨ་ནི་འདི་དེ་བཞིན་གྱི་ཟུར་དཔང་རྣམ་པ་བསྐོ་བཞག་གནང་ཡོད་དུས་ཙམ་པ་དབུས་ལ་ཞུས་པ་ལས་ས་གནས་ནས་དྲང་བདེན་གྱི་གནས་ཚུལ་དེ་མང་ང་ཡོང་ཡས་ཀྱི་རེ་བ་དང་། ཨ་ནི་འདི་འདྲས་ཀྱི་ཐོག་ནས་དབུས་ལ་ཞུ་ཡས་ཡོད་མ་རེད། ས་གནས་ལ་ཞུ་དགོས་རེད། ཡིན་པ་ཡིན་ནའི་ཐག་གཅོད་གང་ས་གནས་ནས་བྱས་པ་དེ་ཨ་ནི་དོ་བདག་སོ་སོའི་མོས་མཐུན་མ་བྱུང་བ་ལ་སོགས་པ་དེ་འདྲས་བྱུང་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཡར་གཞི་ནས་སྙན་སེང་ཞུ་དགོས་རེད། དབུས་འོས་བསྡུ་ལས་ཁུངས་ལ། ད་འོས་བསྡུ་ལས་ཁུངས་ལ་བསྡད་མཁན་དེ་གས་གཅིག་པ་གཅིག་རྐྱང་ཁྲིམས་དང་སྒྲིག་གཞི་གཅིག་ལ་རྩ་འཛིན་བྱས་ནས་གང་ལྟར་ལས་རིམ་དེ་གས་ལག་བསྟར་བསྟར་ནས་སུ་ནོར་ཡོད་མེད་སུས་འགྲིག་ཡོད་མེད་སུས་དྲང་བདེན་བྱུང་ཡོད་མེད་དེ་གས་ལྟ་དགོས་ཀྱི་ཡོད་དུས་དབུས་ལ་བསྡད་མཁན་དེ་ཚོས་སངས་རྒྱས་བསྡད་མེད་དུས་ཙམ་པ་ཨ་ནི་གཅིག་གྱུར་གྱི་བྱས་བྱས་ནས་ག་ལ་གང་འཚམ་ཅིག་གང་ལྟར་ཁྲིམས་དང་སྒྲིག་གཞི་གཞི་བཞག་པའི་ཐོག་ནས། ཨ་ནི་ཐག་གཅོད་ས་གནས་ནས་བྱས་པ་འགྲིག་ཡོད་དམ་མེད་འདི་གས་བལྟས་པའི་ཐོག་ནས་ཨ་ནི་འགྲིག་མེད་པ་ཡིན་ན་ད་དབུས་ནས་ཡིན་ནའི་ཁྱད་པར་འདྲ་བོ་བཟོས་བྱས་ནས་གང་ལྟར་ཐག་གཅོད་ཅིག་གནང་སྲིད་པ་རེད། བྱས་ཙང་གནང་འདི་གནང་ནས་འདི་ལ་ཡང་མོས་མཐུན་མ་བྱུང་པ་འདི་འདྲས་ཡིན་པ་ཡིན་ན་ཨ་ནི་མཐའ་མ་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱེད་དགོས་རེད་ཟེར་ཅིག་སྒྲིག་གཞི་ཅིག་ཡོད་རེད། བྱས་ཙང་འདིའི་ཐོག་ནས་ས་གནས་ལ་རྙོག་གླེང་དང་དཀའ་ངལ་དོགས་གཞི་ག་རེ་བྱུང་པ་ཡིན་ན་འདི་ཆ་ཚང་ས་གནས་རང་གི་ཚོགས་ཆུང་ལ་ཞུ་རོགས་གནང་ཟེར་བྱས་ནས་མང་ཚོགས་ལ་འདི་འབོད་སྐུལ་ཞུ་ཡས་གཅིག་རེད། འདི་དང་འབྲེལ་བའི་ངས་སྒྲིག་གཞི་དོན་ཚན་ཁག་གཅིག་དེ་འདི་ཞུས་ཚར་བ་ཡིན། དེ་ནས་འདིའི་འོག་ལ་ཁ་སྣོན་འཕར་མ་འདྲ་བོ་ཞུ་ཡས་གཅིག་ག་རེ་འདུག་ཟེར་ན། འོས་འཕེན་པ་འགྲུལ་སྐྱོད་བྱེད་སྐབས་འོས་ཤོག་བླུག་ཆོག་ཟེར་གྱི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་འདི་རྒྱ་གར་ལ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ཨ་ནི་དེ་ཡུ་རོབ་ཁུལ་ལ་ཡིན་པ་ཡིན་ན་དེ་རིང་བསྡད་ཡོད་ན་སང་ཉིན་སུད་སི་ལ་འགྲོ་སྲིད་པ་རེད། སང་ཉིན་རྒྱ་གར་ལ་འགྲོ་སྲིད་པ་རེད། ད་ནང་བཞིན་རྒྱ་གར་ནས་མི་གཅིག་དེ་བ་སླེབས་སྲིད་པ་རེད། དེ་ཚོ་ལ་ཞུ་གི་ཡོད་རེད། ང་རང་ཚོས་འོས་འཕེན་པའི་སྐབས་ལ་དེ་རིང་དེ་དེབ་འགོད་གནང་ཡོད་རེད་དེ། འོས་དངོས་སུ་བླུགས་པའི་སྐབས་ལ་སོ་སོ་ཡར་མང་པོ་ཕེབས་དགོས་མཁན་ཅིག་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ག་བ་ཕེབས་པ་ཡིན་ནའི་འོས་བསྡུ་ཆེན་པོ་མ་ཚར་བར་དུ་ལ་སོ་སོའི་དཔྱ་ཁྲལ་ལག་དེབ་དེ་མཉམ་དུ་འཁྱེར་ནས་འགྲོ་ན་ཡག་པོ་ཡོད་རེད། འདི་དྲན་སྐུལ་ཞུ་ཡས་ཅིག་རེད། འདི་ག་རེ་ཞུ་དགོས་རེད་ཟེར་ན། དཔྱ་ཁྲལ་ལག་དེབ་དེ་རྒྱབ་ལ་སོ་སོ་དེ་ས་གནས་ཧྥ་རན་སི་ལ་འོས་བསྡུ་གི་དེབ་སྐྱེལ་བྱས་པའི་གི་དམ་ཕྲུག་དེ་དཔྱ་ཁྲལ་ལག་དེབ་རྒྱབ་ལ་ཡོད་པ་ཡིན་ན། ཨ་ནི་ས་གནས་ག་བ་ལ་འོས་བསྡུ་ཉི་མ་གཅིག་ལ་བྱེད་ཀྱི་ཡོད་དུས་ཙམ་པ་ག་བ་ཕྱིན་པ་ཡིན་ན་སོ་སོ་བྱེད་སའི་ས་གནས་དེ་བོད་པའི་སྤྱི་ཚོགས་ཅིག་ཡིན་ན་འོས་བསྡུ་དེ་བྱེད་བསྡད་ཡོད་རེད། དེ་ཉིན་མོ་དེ་ཨ་ནི་དེ་དུས་དཔྱ་ཁྲལ་ལག་དེབ་དེ་བསྟན་ནས་འོས་བླུག་ཆོག་གི་རེད་ཞུ་ཡས་དེ་རེད། དེ་བྱས་ཙང་ཨ་ནི་ག་བ་ཕེབས་པ་ཡིན་ནའི་ལག་དེབ་མཉམ་དུ་བསྣམས་ནས་ཕེབས་དགོས་རེད། སྤྱི་ཟླ་4པའི་ཏ་རིག་26བར་དུ་བྱེད་དུས་ཨ་ནི། འདིའི་ཐོག་ནས་གསལ་བཤད་ལྟེ་བ་ཞུ་ཡས་ཅིག་ལ་ད་ཡང་ འོས་བསྡུ་གི་དེབ་སྐྱེལ་བྱས་དེ་གཅིག་མ་གཞི་བྱེད་དགོས་ཀྱི་མེད་ཙང་འདི་ག་བ་བྱས་ཡོད་ནའི་འདི་འཁྱེར་ནས་ཨ་ནི་ས་གནས་ག་བ་སླེབས་ནས་འོས་བླུག་ཆོག་གི་རེད་ཟེར་དུས་ཙམ་པ་ད་ཡང་དཔེར་ན་དེ་ཧྥ་རན་སི་ལ་བསྡད་མཁན་མི་གཅིག་གིས་སང་ཉིན་རྒྱ་གར་ལ་ཕར་གཞིས་ཆགས་ནང་ལ་ཕྱིན་བྱས་ནས་ཨ་ནི་སྔོན་འགྲོའི་འོས་གཞི་ཡིན་ནའི་རེད། དེ་འོས་བླུག་པའི་སྐབས་ལ་རྒྱ་གར་ལ་ཡོད་པ་ཡིན་ན་ལག་དེབ་འདི་འཁྱེར་ནས་ཕ་གི་ལ་བླུག་ཆོག་གི་རེད་དེ་སྤྱི་འཐུས་ཀྱི་འོས་ཤོག་དེ་བླུག་ཆོག་གི་ཡོད་མ་རེད། འདི་ག་རེ་ཟེར་ན་སོ་སོའི་གི་ཐོབ་ཁུངས་ཀྱི་ས་ཆ་དེ་ཡུ་རོབ་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ཕ་གི་ཡིན་ན་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་གདམ་དགོས་པ་བྱས་ཙང་འདིའི་ནང་ལ་འོས་བླུག་ན་འགྲིག་གི་ཡོད་མ་རེད་དེ་སྲིད་སྐྱོང་གི་འོས་དེ་བླུག་ཆོག་གི་རེད། ཨ་ནི་དེ་ཚོ་རྒྱ་གར་ལ་ཡོང་མཁན་གཅིག་དེ་དེ་རིང་ཧྥ་རན་སི་ལ་སླེབས་བསྡད་ཡོད་ན་ཨ་ནི་དེ་རིང་འོས་བསྡུ་བྱེད་ཀྱི་ཡོད་ན། དཔྱ་ཁྲལ་ལག་དེབ་འཁྱེར་ནས་ས་གནས་འོས་བསྡུ་ཚོགས་ཆུང་ལ་བསྟན་ནས་ང་འོས་བླུག་བཅུག་རོགས་བྱེད་ལབ་ཡིན་ན་བླུག་ཆོག་གི་རེད། ཨ་ནི་དེ་ཡང་གཅིག་མཚུངས་བྱས་ནས་ད་ལྟ་སྲིད་སྐྱོང་དེ་མི་གཅིག་ལ་བླུག་ཡས་དེ་ད་ལྟ་གཅིག་གྱུར་སོང་ཙང་བླུག་ཆོག་གི་རེད་དེ་སྤྱི་འཐུས་དེ་ཐོབ་ཁུངས་དེ་ལོགས་ཀ་ཡིན་པའི་ཆ་ནས་ཕ་གིའི་ཆོལ་ཁ་ཆོས་ལུགས་བླུག་གི་ཡོད་རེད། དེ་ལ་ཨ་ནི་ས་གནས་ཀྱི་སྤྱི་འཐུས་གདམ་གྱི་ཡོད་དུས་འདི་སྤྱི་འཐུས་བླུག་ཡས་དེ་ཐོབ་ཐང་བརླག་འགྲོ་གི་རེད། མ་གཞི་སྲིད་སྐྱོང་གི་འོས་དེ་ག་བ་བླུག་ནས་ཀྱི་བླུག་ཆོག་གི་ཡོད་རེད། འདི་གསལ་བཤད་ཞུ་ཡས་ཡིན། དེ་ནས་འོས་བསྡུ་ཆེན་མོའི་ལས་རིམ། དེ་ནས་འདི་ང་ཚོས་ད་ལྟ་ག་རེ་ཟེར་འོས་བསྡུ་དང་འབྲེལ་བའི་གི་ཕྱི་ཟླ་10་པ་ནས་འགོ་བཙུགས་ནས་ཨ་ནི་མཐའ་མ་ཕྱི་ཟླ་5་པའི་ཟླ་མཇུག་བར་དུ་ལ་ཨ་ནི་ང་ཚོས་ད་ལྟ་དབུས་དང་ས་གནས་ནས་གང་ལྟར་བྱེད་སྒོ་རྣམ་གསུམ་མང་པོ་ཅིག་ལས་རིམ་རང་ཏ་རིག་ཚེས་གྲངས་བྲིས་བྱས་ནས་ཉིན་གྲངས་སྤྲད་བྱས་ནས་ཨ་ནི་ག་དུས་ག་རེ་བྱེད་དགོས་ཡོད་མེད་དེ་ལས་རིམ་ཆ་ཚང་ཅིག་དེ་སྲིད་སྐྱོང་དང་སྤྱི་འཐུས་རྣམ་པ་ཚོས་ཀྱི་འོས་ཤོག་མཇུག་སྒྲིལ་གྱི་ཐོག་ལ་གང་ལྟར་ཤོག་གྲངས་ཀ་ཤོག་བཞི་ཙམ་འདུག་ཆགས་ཀྱི་འདུག་སྟེ། མང་ཚོགས་ནས་མཁྱེན་དགོས་ཡས་དང་སེམས་ལ་བཞག་དགོས་ཡས་དེ་སོ་སོའི་ནང་ལ་རྟགས་རྒྱག་དགོས་ཡས་ནས་རྒྱབ་དགོས་ཡས་དེ་ག་རེ་རེད་ཟེར་ན། དང་པོ་དེ་དེབ་འགོད་རེད། ད་དེབ་འགོད་དེ་དེ་རིང་ནས་ཚར་བ་སོང་ཙང་ཨ་ནི་ཚར་ཡོད་ན་ཚར་བ་རེད། ཚར་མེད་ན་ད་ད་རེས་ཆུ་ཚོད་8་པ་9་པ་ག་ཚོད་བཞུགས་གནང་ཐུབ་ཀྱི་ཡོད་ན་གོ་སྐབས་གནང་གི་ཡོད་ན་མ་ཤེས། ཨ་ནི་སང་ཉིན་ནས་ཕལ་ཆེར་གནང་མདོག་ཁ་པོ་མ་རེད། དེ་སྒྲིག་གཞི་ཡིན་དུས་དེ་འདྲའི་ཅིག་གི་གནས་སྟངས་རེད། ཨ་ནི་དེའི་གི་ཐོག་ནས་ལས་རིམ་གཉིས་པ་གལ་ཆེན་པོ་དེ་ག་དུས་རེད་ལབ་ན། 2026་ཕྱི་ཟླ་2་པའི་ཚེས་1་ཉིན་མོ་དེ་ད་ཚང་མ་ལ་ལས་ཀ་ཡོད་ཡོད་པ་རེད་དེ། དེའི་ཉིན་མོ་དེ་ང་འོས་བླུག་ཡས་ཀྱི་དུས་ཚོད་དེ་ཡིན་ལབ་ནས་ནང་ལ་རྟགས་ག་རེ་རྒྱག་དགོས་ཡོད་ནས་ཐོ་འབྲི་དགོས་ཡོད་ནས་བྲིས་ནས་ཟུར་ལ་སྦྱར་ནས་2་པའི་ཚེས་1་དེ་ད་ལས་ཀ་དགོངས་པ་ཞུས་ནས་ཡིན་ནས་ཀྱི་ད་འོས་བླུག་ས་ལ་ཕེབས་ཐུབ་དགོས་ཡས་དེ་ཨ་ནི་སྔོན་དུ་ཞུས་པ་ནང་བཞིན་དཔེ་གལ་ཆེན་པོ་ཅིག་སྤྱི་པའི་ལས་དོན་དངོས་གནས་རླབས་པོ་ཆེ་ཅིག་ང་རང་གིས་བྱས་བཞག་ཡོད་བསམ་ཡས་ཅིག་ཨ་ནི་འདུག་སེ་བྱས་ནས་མཉམ་ཞུགས་གནང་རོགས་གནང་བྱས། དེ་ནས་ཕྱི་ཟླ་2་པའི་ཚེས་1་གི་རྗེས་ལ་ཨ་ནི་ཕྱི་ཟླ་4་པའི་ཚེས་26་བར་དུ་ཨ་ནི་མང་ཚོགས་ལ་ལས་ཀ་ཡོད་མ་རེད། ས་གནས་དང་དབུས་ལ་ལས་རིམ་མང་པོ་ཅིག་འགྲོ་དགོས་ཡས་ཅིག་ཡོད་རེད། འདི་འགྲོ་བསྡད་ཀྱི་རེད། བྱས་ཙང་དུས་ཚོད་2་པའི་ཚེས་1་འདིའི་རྗེས་ལ་4་པའི་ཚེས་26། ཨ་ནི་མཐའ་མ་འདི་ལ་ད་ལས་ཀ་ཡོད་མ་རེད་དེ། ད་ང་ཚོས་དཀའ་ལས་བརྒྱབ་བྱས་ནས་ཉི་མ་གཉིས་ལས་ཀ་དགོངས་པ་ཞུས་ནས་བོད་སྤྱི་པའི་དོན་དག་ཟེར་ནས་མི་འདུག་ང་རང་དོན་དག་ཟེར་ན་མི་འདུག་ངས་ཉི་མ་གཉིས་ལས་ཀ་དགོངས་པ་ཞུས་ནས་འོས་ཤོག་ཅིག་འཕེན་ག་འགྲོ་ཡི་ཡོད། ད་འདི་ང་ཚོའི་སྤྱི་པའི་མི་ལས་ཀ་བྱེད་མཁན་དེ་སུ་ཡིན་ན་འདི་སྒུག་དགོས་ཡ་དེ་གལ་ཆེན་པོ་རེད་བ། སོ་སོའི་བླུག་སྐྱོག་དེ་ཐོན་ན་མི་ཡག་པོ་ཡིན་པ་ལ་ངོས་འཛིན་བྱེད་ཐུབ་མ་རེད་བ། རྒྱ་ཆེའི་མང་ཚོགས་ཀྱིས་ད་སུ་ལ་ཐོན་ཡོད་ནས་ད་འདི་ང་ཚོའི་སྤྱི་པའི་མི་ཡག་ཤོས་དེ་ཡིན་བསམ་ནས་དངོས་གནས་བླ་མ་དང་མ་སོང་ན་དད་པ་གནང་པའི་ཐོག་ནས་ང་ཚོ་བརྩི་བཀུར་ཞུ་དགོས་རེད་བསམ་གྱི་འདུག་ཨ་ནི་འདིའི་ལས་ཀ་གཅིག་ཁོལ་ཚར་སོང་ན་འདིའི་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་མི་སུ་རེད་ག་འདྲ་རེད། ད་ཁོ་མགོ་ནས་ཤེས་བྱ་ཡོན་ཏན་འདུག་དང་མི་འདུག་ཉམས་མྱོང་འདུག་དང་མི་འདུག་འདི་དུས་ཕྱི་དྲགས་ཚར་གོ་རེད། བྱས་ཙང་ད་ལྟ་ནས་སོ་སོའི་འོས་མི་གདམ་ཡས་དེ་གཟབ་གཟབ་གཟིགས་གཟིགས་གནང་ཡས་དང་། ཨ་ནི་དུས་ཚོད་འདི་གའི་ཐོག་ལ་འོས་ཤོག་བླུག་ག་ལ་ངེས་པར་དུ་ཕེབས་དགོས་ཡས་དང་། ཨ་ནི་འདི་ཡང་ང་རང་ཆོལ་ཁ་ཆོས་ལུགས་ཀྱི་འདི་མ་ཡིན་པ་ང་བོད་ཡིན། ངས་ད་ཅི་ཞུས་པ་ནང་བཞིན་ཨ་ནི་ངས་ཀྱི་བོད་ལ་འོས་འཕེན་གྱི་ཡོད་གསུངས་ནས་ང་ཚོའི་གི་ད་ལོའི་གི་ད་ག་འདྲ་ འབོད་སྒྲ་འདྲ་བོ་འདི་བཞག་བཞག་ཡོད་རེད། ཨ་ནི་རིམ་པས་ང་ཚོས་འདི་ཚོ་བརྙན་འཕྲིན་གྱི་ལམ་ནས་ཡིན་ནའི་རེད། ཡིག་ལམ་ནས་ཡིན་ནའི་རེད། དེ་འདྲ་མང་པོ་ཅིག་མང་ཚོགས་ལ་གསལ་བསྒྲགས་བྱེད་ཀྱི་རེད། འོས་མ་བླུགས་པའི་སྔོན་ལ། ཨ་ནི་འདི་ཚོ་ཡིན་ནའི་འབོད་སྒྲ་འདི་ཚོ་ཚང་མ་ང་ཚོས་ཅིག་སྙན་པོ་སི་ད་ཡོད་མེད་གང་ཞིག་ང་བོད་ཡིན་ལབ་ན་ཁྱད་མཚར་ཞིག་མཐོང་ཟེར་བ་ང་རང་བསམ་དུས། ད་ཡིན་པ་ཡིན་ན་ཕ་གིར་འགྲེལ་བཤད་ཞིག་རྒྱག་ཡོང་དུས་ང་བོད་ཡིན། ངས་བོད་ལ་འོས་འཕེན་ལབ་ན། ད་ང་རང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཀྱི་ཆེད་དུ་ལ་ད་ང་བོད་པ་ཡིན་ལབ་ཡས་འདི་ལབ་དགོས་ཀྱི་འདུག་བ། བྱས་ཙང་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ལབ་ཀྱི་བསྡད་པ་ཡིན་ན་བོད་པ་སུ་རེད་ལབ་ན་ང་ཚོ་རང་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཅིག་གི་གནས་སྟངས་འོག་ནས་ཚང་མ་མཉམ་ཞུགས་གནང་རོགས་གནང་ཞུ་ཡས་དང་སྦྲགས་ནས། ད་ངས་དེ་རིང་དུས་ཚོད་དང་རྐྱེན་པས་མགྱོགས་པོ་ཞུ་ཡས་ཅིག་གང་དྲན་པ་དེ་མི་ཤེས། ཆ་ཚང་ང་ཅིག་ཞུ་ཐུབ་ཡོད་མེད་མི་ཤེས་ཏེ། ཨ་ནི་ཆུ་ཚོད་སྐར་མ་ག་ཚོད་ལྷག་ཡོད་མེད་དེ་མང་ཚོགས་ཀྱི་དྲི་བ་དེ་འདྲ་བྱུང་པ་ཡིན་ན། ཨ་ནི་ང་ཚོས་འདི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ནས་100%་གསལ་པོ་ཆགས་ཡས་ཡོད་མ་རེད་དེ། འོས་བསྡུའི་ལས་རིམ་ཐོག་ལ་ག་རེ་མཁྱེན་འདོད་ཡོད་པ་ཡིན་ནའི་དེ་ས་གནས་ཀྱི་འོས་བསྡུའི་ཚོགས་མི་རྣམ་པ་དངོས་གནས་ལྷ་ཏག་ཏག་འདྲ་བོ་ཞིག་མཐོང་སོང་། ངས་ཀྱི་ཚང་མ་འགན་འཁུར་ཆེ་མདོག་ཁ་པོ་ཞིག་མཐོང་སོང་། ཨ་ནི་བཀའ་འདྲི་ཞུས་པ་ཡིན་ནའི་ཁོང་རྣམ་པ་གསུང་ཡས་ཡོད་རེད། ཐ་ན་ཨ་ནི་དོན་གཅོད་ལས་ཁུངས་ཡིན་ནའི་དེ་ཡོད་བསྡད་དུས་ཙམ་པ་ཨ་ནི་དེ་ཚོ་ལ་ཐུགས་ཁུར་གནང་ནས་ཨ་ནི་ཕན་ཐོགས་མང་ཙམ་ཡོང་བ་ཞུ་ཞུ་བ་ཡིན། ཐུགས་རྗེ་ཆེ།